ཏིས་ལིས་ད་གེ་ལ་ཅོག་མ་ང་ད་འདོད་འདི་ཏག་ཏག་འདི་ཨིན་སི་ཊ་གྷ་རམ་ང་ཏག་ཏག་འགོ་ཚུགས་ཡོད་མ་རེད། ད་ད་འདི་ད་ང་ལའིབ་དེ་འགྲོ་ཐུབ་སྲིད། ཀྱེ་མ་རེད་ཀྱེ་ལ་ཀྱེ་མ། ངོ་ཙམ་སྟོན་པ་རེད། ཨོ་ཁེ། ད་འདུ་བྱེད་དུས་ཙམ་པ་ལ། ད་ངས་གཞས་ད་གིན་ངས་འཇམ་དབྱངས་ཀྱི་གཞས་དེ་བཏང་དགོས་ལོ། ལགས་སེ་ལགས་སེ་ཡིན་ད་གིན། ཨ་ནི་འཇམ་དབྱངས་ཀྱི་གཞས་དེ་བཏང་ཚར་ན་ཨ་ནི་ང་ཚོ་ཨ་ནི་མའི་ལའིབ་དེ་བཏང་ཨ་ནི་ང་གཉིས་དེ་རིང་གི་ཧམ་དོ་ནོ་ག་ཌེ་ཊིང་ཁ་ཐམ། ཌེ་ཊིང། Online dating. Online dating is finito. Don't. རྒན་མོ་དེ་སྣང་བ་འགྲོ་བར་དང་། ཨའི་རྒན་ལགས་ཡང་ཆ་ལ་རྒྱལ་འགོ་བཙུགས་ཡིན། गब्बर सिंह में आ गया ལ་ཅོ། Reference track. Okay, here you go. पंगा मत लेना ལ་ཅོ། पंगा नहीं लेने का. ད་འདི་རྒན་ལགས་ཚེ་ལས་སྒྲོལ་གྱིས་ད་ལྟ་རྒན་ལགས་འཇམ་དབྱངས་ལ་ཕུལ་ཡིན་གསུང་གི་འདུག་ཌེ་ཌི་ཀེ་ཊི་བྱས་ཡིན་གསུང་གི་འདུག་གཞས་དེ་ངེད་ཀྱི་འཇམ་དབྱངས་my buddy། ཨ་ནི་ད་འདི་མིའུ་ཛིག་སྒང་ལ་མིའུ་ཛིག་འདི་དེ་གསར་པ་བཟོ་མཁན་དེ་བསྟན་འཛིན་ནོར་བུ་ལགས་ཁོ་རང་རེད། ཨ་ནི་འདི་འཆར་གཞི་འདི་ངའི་གྲོགས་པོ་གཅིག་འདི་ཚེ་དབང་ལགས་ཞེས་བྱ་ཚེ་དབང་ཟེར་ལབ་ཀྱི་རེད། ད་ང་ཚོ་ཟློས་གར་ནིའུ་ཡོག་ཨེགས་རེད། ཨ་ནི་ཚེ་དབང་ལགས་དང་ཨ་ནི་ཁོ་རང་ཚོ་གི་མིའུ་ཛིག་འདི་གསར་པ་བཟོས་ཤག་ཨ་ནི་འོ་འདི་སྒང་ལ་ངས་བཏང་གི་ཡིན་ད་ལོ། ཨ་ནི་གཞས་འདི་མིང་ལ་ཡ་ཁམ་སྡོང་ཞེས་ལབ་ཀྱི་རེད། ཨ་ནི་འདི་དགའ་བོ་གཉིས་ཀྱི་བར་གཞས་རེད། ངེད་ཀྱི་མིང་གཅིག་བྱས་ན་ཁ་ཁ་དེ་འདྲ་བོད་སྲིད་ཀྱི་རེད། ཨ་ནི་ཁྱེད་རང་ཚོ་ཡིན་མདོག་མདོག་བྱེད་ཨ་ལོ། Okay. Hi. Jack, I love this song and ཁྱེད་རང་གི་དོན་དག་ཁྱེད་རང་གི་སྐད་འདི་གི་ང་ལ་ཡ་མང་པོ་ཞུ་ཅིག་ད་ང་ཁྱེད་རང་ཧ་གོ་གི་རེད། ང་ཁྱེད་རང་ལ་བརྩེ་བ་ག་ཚོད་ཡོད་མེད། ཨ་ནི་ང་གཉིས་བར་ལ་ཡ་ང་རང་གཉིས་ལོ་རྒྱུས་རེད། ཨ་ནི་ག་དུས་ནས་ངས་ཁྱེད་རང་ལ་ཡ་གོ་དུས་ཡོད། ཨ་ནི་ད་ལྟའི་འདི་ལ་ཡ་ཚེ་དབང་ལགས་ལ་ཡ་ངས་ཐུགས་རྗེ་གནང་ལབ་ཀྱི་ཡིན། ག་ཚེ་དབང་ལགས་ང་འདི་མིའུ་ཛིག་བེད་སྤྱོད་བཏང་ཡ་གི་ཆོག་མཆན་སྤྲད་སོང་། ཨ་ནི་བཟོས་གནང་མཁན་དེ་བསྟན་འཛིན་ནོར་བུ་ལགས་ནིའུ་ཡོག་ཁོ་རང་རེད། ཨ་ནི་འདི་སྙན་པོ་ཞུ་ཡོད་རེད། ལགས་སོ། So let's see. འཇམ་དབྱངས་ལགས་ཕེབས་ཤག་འཇམ་དབྱངས་ལགས་ཕེབས་ཤག་ཚེ་ལས་སྒྲོལ་ལགས། My love, boy. ཡིན་ན་ཅི། འཇམ་དབྱངས་ཡང་ཁ་ལག་དཔེ་ཡག་པོ་བཟོ་གི་རེད་ད། Wow. མི་དེ་དཀོན་མཆོག་གསུམ་དྲང་པོ་ཤོད། གཟུགས་པོ་ཆུང་ཆུང་དེ་ལ་མི་འདི་ཡོད་རེད་ད། ལྗིད་ཁོག་ག་ཅན་ཡོད་རེད་ད། རྒན་ལགས་འཇམ་དབྱངས་ལགས་ཁ་ཚིག་ང་ཚོ་ཕ་ག་ལ་ཐུག་དགའ་བོ་ཞུ་བྱུང་། ང་ཚོ་སྐད་ཆ་བཤད་ཕྱིན། མི་དཔེ་ཁ་རི་ཁ་ཐུག་རེད། སྙིང་རྗེ། ཆུང་ཆུང་བྱས་ཆེ་ཆུང་ཆེ་མཐོང་ཆེ། ཉི་མ་བསམ་བློ་བཏང་ནས་ཁོ་ཟློས་གར་ནང་འཛུལ་ཙམ་ཟློས་གར་ནང་བཅུག་ཡོད་མ་རེད་ད། ཟློས་གར་ནང་ལས་འགན་ག་རེ་སྤྲད་ལབ་ག་བ་ཕྱུགས་འཚོ་ཡ་ལས་འགན་སྤྲད། དཀོན་མཆོག་གསུམ། བ་ཕྱུགས་འཚོ་ཡ་བྱས། ཀ་ལ་བཟོ་ཡ། ཀ་ལ་ཡོད་ཆུ་པའིབ། འདི་འདྲས་ཀྱི་དཀའ་ལས་བརྒྱབ་ནས་ད་ལྟ་སི་ཊར་ཆགས་ཀྱི་ཡོད་རེད་ད། དངོས་གནས་ལབ་ཀྱི་ཡོད། ཚང་མ་ལོ་མི་འདས། འཇམ་དབྱངས་ལགས་ད་ག་པ་ག་མ་རེད་ད། དཀོན་མཆོག་ང་ཚོ་ཇེག་ཇེག་ལབ་ཀྱི་འདུག་ཨ། དངོས་གནས་སློབ་གྲྭ་ག་ནས་སྐད་གྲགས་ཡོད། ཨ་བ་ཆུང་བ་ཨ་བ་ཆུང་བ་ལབ་ཀྱི་མིང་ཊི་སི་བི་ལ། ཁོ་རང་སྙིང་རྗེ། མི་ཚང་སྙིང་རྗེ། མི་ཚང་ཆུང་ཆུང་ཆེ། དངོས་གནས་ཡག་པོ་རེད་ད། དངོས་གནས་ལ་དཔེ། ང་ལ་བྱམས་པོ་དཔེ་བྱེད་ཀྱི་རེད། ཨ་མ་ལགས་དང་པཱ་ལགས་སྙིང་རྗེ། ཁོ་རང་ཅོ་ཅོ་དེ་དཔེ་ཡག་པོ་ཡིན། ཉི་མ་དམག་མི་རེད་བ། ཅོ་ཅོ་དཔེ་ཞེ་དགའ་བོ་རེད། ཨ་ཀ་མ་ལ་སཔ་པོར་ཊི་དཔེ་མང་པོ་བྱས་ཡོད་སྙིང་རྗེ། ད་ཡང་ན་ཁོ་རང་མེད། ཁོ་རང་གཤེགས་ཚར་རེད། ཨ་ནི་ད་འཇམ་དབྱངས། འཇམ་དབྱངས, I love you and this song is dedicated to འཇམ་དབྱངས་ཆོས་ལྡན་ལགས specially and thank you for ཚེ་དབང་ལགས for making this new music and bringing to this younger generation. ཁ་ཚིག་འདི་མི་མང་པོ་ཅིག་གིས་སྙན་པོ་འདུག་ལབ་ཀྱི་འདུག It's a love song. So དགའ་བོ་ཡོད་ལ་མེད་ལ་ཡིན་ལ་མེད་ལ་ཡག་པོ་ཡོད་ངེས་ཡིན་ན་ག་རེ་ཡིན་ན་ཚང་མ་ལོ་མཉེས་པོ་གནང་རོགས་གནང་། So it's gonna be a nice one. Okay. ད་ལྟ་མི་60 མི་40ལྷག་ཤག་ད་མི་70ཆགས་སོང་། ལི་གི་ལི་གི་རྒན་ལགས་ལི་གི་ག་ལི་ག་ལི་ལི་གི། མ་ལས་ཀ་ཞིག་ན་དཀོན་མཆོག་གསུམ། ང་གཞས་བཏང་གི་མེད་ད་ཨ་ནི། ང་མི་ཚེ་བཏང་མེད་ད་ལ་དེ་རྒན་ལགས་འོ་དེ་ག་དཀོན་མཆོག་གསུམ། བེ་ཏ། ད་འདི་ངས་ག་རེ་བོད་སོག་ཡོངས་ཆོག་ག་ལ་ག་རེ་ཅིག་གོ་ཡོད་ལབ་ན་ས་ཆ་འདི་ལ་གུས་ཞབས། ས་ཆ་འདི་ནས་ང་རྔན་པ་སྤྲད་རྒྱུ་རེད་ལོ། ཨོ་ཁེ། འདི་ས་ཆ་འདི་ནས་ང་རྔན་པ་སྤྲད་སོང་། རྔན་པ་སྤྲད་མཁན་དེ་ཁོ་རང་སྦྱིན་བདག་ཁོ་རང་རེད་སྙིང་རྗེ། ཨོ་ལགས་སོ་ལགས་སོ། Okay, now I'm gonna sing a song called ཁམ་སྡོང་། ཡ། ཁམ་སྡོང་གི་གཞས་དེ། མེ་ཏོག་ཀུན་ལས་མཛེས་པ་བྲག་རི་ལྡེབས་ལ་སྐྱེས་ཤག་མཐོ་བའི་ལག་པས་སྙོབ་ས་མ་རེད། བཞག་ན་ནི་སེམས་པས་ནི་བཟོད་ཀྱི་མི་འདུག་བུ་མོ་མང་པོའི་དཀྱིལ་ནས་རེད་བ། ད་དེ་དུས་ཁོ་གཡང་འཛོམས་ལགས་ཀྱི་སྣང་བ་འགྲོ་ཡོད་རེད། བསམ་བློ་ག་ནས་བཏང་པ་ཡིན་ནའི་ལས་ཨ་ནི་ཁྱེད་རང་ལས་ལྷག་མི་འདུག་ཨ་ནི་ཁམ་སྡོང་སྡོང་པོའི་འབྲས་བུ་དེ་ཨ་ནི་ད་ལན་སྨིན་ན་ཡ་སྐྱེས་པ་ཡིན་ན་ཉི་མ་གཅིག་ས་ལ་ཟག་གི་རེད། ས་ལ་ཟག་དུས་ངས་ཞིམ་པོ་ཅིག་ཟ་དགོས་ལབ་ད་དེ་གོ་བ་དཔེ་མ་གོ་བར་ད་ལོ། ཨ་ནི་ག་ལབ་དགོས་རེད། ཨ་ནི་དེ་རིང་ཁམ་སྡོང་བ་ལ་ཡ་མཉམ་དུ་བཞུགས་ཤག་གནང་རོགས་གནང་ད་མཉམ་དུ་བསྡད་གས་ཟེར་བར་ད། དེ་ཁྱེད་ཚོ་རྡོག་རྡོག་འོང་དེ་རེད། ཨ་ནི་བཞུགས་ཤག་གནང་གི་ཡིན་པས་བསྡད་ཀྱི་ཡིན་པས་བསྡད་ཀྱི་ཡིན་པས་བྱས་པ་ཨུ་ཚུགས་རྒྱག་དགོས་རེད། ད་ཨོ་ཁེ། ད་འདི་བྱས། ད་ཚང་མ་ལ་ན་དུས་ཚོད་ལ་ཡ་ཡོང་གི་མ་རེད། ང་སྐད་ཆ་གཅིག་བཤད་ན་ནོན་སི་ཊོབ། ད་ང་ཆུ་ཚོད་4་5་དེ་ལ་སྐད་བཤད་ཀྱི་རེད་ད། འོ་ཁེ་སྐུ་མཁྱེན་དཀའ་ངལ་ཅང་མེད། ད་དུས་ཚོད་གཅིག་ལ་སྤྲད་ཀྱི་ཡོད། ད་ང་པྲོ་གྲམ་ཅང་མེད་དེ་རིང་། མོ་ཚར་བ་དང་ནི་ང་དེ་གཟུགས་པོ་ཞིག་སུ་མིང་པུལ་ཆུང་ཆུང་ཅིག་དེར་གཟུགས་པོ་ཞིག་བཀྲུས། ཉི་མ་དེ་བྱས་ཨའུ། ཤག་ཏི་ཀ་པུར་གྱི་ལབ་ཀྱི་འདུག་ཨའུ། इधर। ओके। बेटा, ज्यादा मत बोल, अब गाना गा बेटा। ओके। ཁམ་སྡོང་། by འཇམ་དབྱངས་ཆོས་ལྡན་ཇེག། Music recompose by ཚེ་དབང་ལགས། ex Tipa New York. And the arranger of this music is བསྟན་འཛིན་ནོར་བུ་ལགས། New York ex Tipa. Yes. Right now, this is ཨ་ཁུ་གདོང་འདྲེ། མེ་ཏོག་ལ་ལས་བྱེད་པ། ཡ་འགོ་ཚུགས་འགོ་ཚུགས། བསམ་བློ་ལ་ཁ་ནས་བཏང་ཀྱང་། འཇམ་དབྱངས་ལས་ལྷག་པ་སུ་ཡང་མི་ལ་འདུད། ཁོ་རང་རེད་འཇམ་དབྱངས་ལགས། ལ་ཁམ་སྡོང་བུ་དེ་བུ་ལ་མི་ན་ས་ལ་ས་ཡུ། གོ་གོ་ཁམ་སྡོང་ལ་ཤུ་ཤ་སུ་རོ་ན་ཨོ་ཡེ། ནམ་གྱི་ལ་ཀྱི་ལ་ཅི་ན། Oh, we do. མི་འགྲོ་ལ་དགོངས་པ་ཚོམ་ཡོང་། ཟླ་བའི་ལ་སུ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 ་ན། ཀ་ཆེན་དྲི་རོ་ཉམས་ལ་དང་། ད་མཉམ་དུ་བཏང་ཤོག་ཨ། གཅིག་གཉིས་གསུམ་བཞི། ལ་ཁམས་དོང་། ལ་མུན་ནག་ས་ལ་ས་ཡིན། ཧོ་ཧོ། ཁམས་དོང་འོ་ལ། ཤུ་ཤ་སིང་རོ་ན། ཧོ་ཧོ། ཁམས་དོང་འོ་ལ། ཤུ་ཤ་སིང་རོ་ན་དང་། སིང་རོ་ན་དང་། སིང་རོ་ན་Wow. ཚིག་སྙིང་རྗེ་མོ། Thank you. ད་གདངས་འདི་ཏིས་ངེད་ཀྱི་དལ་བུ་བཏང་རེད། གཞན་ཏིས་འདི་ལས་ཏིས་འཁྲུག་པ་བཏང་ན་ཉན་མཁན་ཉོབ་གི་མ་རེད། ད་འདི་ང་བསམ་བློ་ཞིག་བཏང་གི་ཡིན་རེད་བ། འདི་བད་ཁོ་རང་ད་བད་ཁོ་རང་སྙིང་རྗེ་ད་ཅིག་དགའ་བོ་ཡིན། ཁོ་གཉིས་མཉམ་དུ་ཆགས་ཡོད་མ་རེད། ངས་ཁ་ཐུག་ཤོག་ཁ་ཐུག་ལ་ཡ་ཁ་ཐུག་ཁ་ཐུག་རེད། འཇམ་དབྱངས་ཧ་གོ་གོ་རེད་ཡ། ང་ཚོ་ལས་གསུམ་བཞི་ལྔ་བྱུང་གོ་རེད། འཇམ་དབྱངས་ད་ཡིན་ད་ཡིན། འཇམ་དབྱངས་ང་ཚོ་ལས་འཇམ་དབྱངས་སྐད་གྲགས་ཆེ་ཡ་རེད། ད་དངོས་གནས་ལ་ཡ་དཔེ་གླེན་རྟགས་སྐད་གྲགས་ཆེན་པོ་རེད། ཁོ་སྙིང་རྗེ་འདི་འདྲའི་དོན་ཡང་དགའ་བོ་ཡོད་མ་རེད་ཡ། མི་དཔེ་ཧ་ལས་པ་མི་ཡག་པོ་རེད། དངོས་གནས་ལ་ཡ། དངོས་གནས། ངས་འཇམ་དབྱངས་ལགས་བཀྲ་ཤིས་བདེ་ལེགས་ཡོད། ཚང་མ་བཀྲ་ཤིས་བདེ་ལེགས་ཡོད། བསྟན་ནོར་བཀྲ་ཤིས་བདེ་ལེགས་ཡོད། ད་ག་རེ་ཡིན་པ། ད་རྒན་ལགས་ཏིས་གོ། Next དེ། Last དེ་མ་བཏང་སྔོན་ནས། ཁ་སང་གཅིག་གིས་དྲི་བ་འདི་བསྐུར་ཟེར་བ། ང་འདི་དྲི་བ་འདི་བྱེད་དགོས་འདུག་དྲི་བ་འདི་བསྐུར་དགོས་འདུག་རྒན་ལགས་མ་འོངས་པ་Dream Project ག་འདྲའི་འདྲ་བོ་ཅིག་ཡོད་ལབ་དྲི་བ་བསྐུར་དགོས་འདུག་ད་འདི་ལན་རྒྱག་མ་རྒྱག་རྒན་ལགས་རང་འདོད་པ་རེད་བ། ང་མི་མང་གིས་བསྐུར་དུས་ངས་རྒན་ལགས་ལ་དྲི་བ་བསྐུར་དགོས། ང་རང་ལས་འགན་རེད་བ། ད་ངའི་Dream Project འདི་ང་ཟློས་གར་ལ་ཕར་རང་འཇགས་ཕྱིན། ཟླ་བ་6་6་6་6་ལོ་རེ་རེ་ལ་ཡ། ཟླ་བ་6་ང་ཨ་རིར་བསྡད་ཀྱི་ཡིན། ཡང་དཀའ་ལས་འདི་རྒྱག་དགོས་རེད་བ། ཡང་ང་འདི་བདག་པོ་རྒྱག་མཁན་ཡོད་མ་རེད་བ། ཡང་ཁྱོད་རང་སྙིང་རྗེ་ཡ་རྩིས་ལོ་སྤྲོད་སྒོར་མོ་5000་ཅིག་ཡོད་ལ་སྤྲད་མཁན་ནི་རག་མ་རེད་རེད་བ། རྩིས་ལོ་སྤྲོད་ཡ་སྒོར་མོ་དེ་ལ་ངན་དེ་ཡོད་མ་རེད། དེ་ཡིན་ནའི་ད་ང་རང་དཀའ་ལས་ཟླ་བ་6་དེ་དཀའ་ལས་བརྒྱབ། ཡང་དེ་ཕར་ཟློས་གར་བོད་གཞུང་ཟློས་གར་ལ་ཡ་ཟླ་བ་6་ང་ཞབས་ཕྱི་ཞུས། ལོ་རེ་རེ་རེ་ད་ཁོ་རང་ཚོ་འདོད་པ་ཡོད་ན་ད། ཁ་སང་ངས་ལབ་ཡ་ནི་ངས་སྲིད་སྐྱོང་ལ་ལབ་ཚར་ཡིན། སྲིད་སྐྱོང་གིས་འོང་ལབ་སོང་། ད་ལྟའི་ཆར་ལ་ཡ་ཀ་རོ་ན་དེ་གི་ཏིས་བཀག་ཡོད་རེད། ཨ་ནི་ཁྱེད་རང་ཚོ་བསམ་ཤེས་བྱེད་རོགས་གྱིས། ཀ་རོ་ན་དང་ལབ་དང་ང་ཕ་གི་སླེབས་ཀྱི་རེད། ཨ་ནི་ངས་མུ་མཐུད་ནས་ཟློས་གར་ནང་བསྡད་བྱས་ང་རང་གི་ཤེས་པ་དེ་གའི་ཚང་མ་ལ་སྤུ་གུ་ལ་ཡ་ངས་ལབ་ཀྱི་རེད། ཁོ་རང་ཚོ་ཕན་ཐོགས་ན་བཀྲ་ཤིས་བདེ་ལེགས། ཕན་མ་ཐོགས་ན་ལས་ང་རང་ལས་འགན་འདི་ད་ག་རང་བྱེད་ཡ་ཡིན། ཨ་མཉམ་དུ་ལ་ཡ་སློབ་གྲྭ་གཞན་པ་དེ་འདྲ་ཆེ་ཁག་དེ་འདྲ་ཁ་ཤས་ཡོད་རེད། གལ་སྲིད་ང་དགོས་ཀྱི་འདུག་ན། ངེད་ཀྱིས་ཡོང་དགོས། བསླབ་དགོས། ཡིན་ནའི་ང་ཚོ་terms and condition ཅིག་མ་བཞག་པ་ལ་ང་ཡོང་གི་མེད། ག་ན་ན་ང་ཡང་ཅིག་ག་ལ་འོ་རེད། ང་ལ་ཡ་ཐང་སྟོང་རྒྱལ་པོ་གི་bank account གསར་པ་ཕྱེ་རྒྱུ་དེ་ནི་ཡོད་མ་རེད། རེད་པ། ང་རང་མི་ཚེ་དེ་ང་རང་རང་སྐྱེལ་དགོས་ཀྱི་རེད། ང་རང་ཕར་ཡོང་ཡས་དེ་ང་རང་གི་གཉིད་ལམ་ཅིག་ཡིན། གཉིད་ལམ་དེ་འགྲུབ་ཐུབ་ཀྱི་ཡོད་མེད་དེ་ད་ལྟ་ཁྱེད་རང་ཚོ་བོད་ཀྱི་ཟློས་གར་ནང་གི་འགན་འཁྱེར་མཁན་དེ་གའི་ལག་པ་ཡོད་རེད། སྲིད་སྐྱོང་གིས་ནི་ཁ་སང་སྔོན་མ་ལབ་ཚར་རེད། ཁོ་དེ་ཡོང་ཆོག་ཆོག་འདུག་བ། ཁྱེད་རང་ཚོ་འཆར་གཞི་བཟོས་བྱས་ཚེ་ཁ་སང་ང་གཉིས་སྐད་ཆ་སྲིད་སྐྱོང་དང་ང་གཉིས་བར་སྐད་ཆ་ལྷོད་པོ་ཕྱིན་བཤད་ཚར་རེད། ཨ་ནི་རྡ་རམ་ས་ལ་ཁ་སང་ང་ཟླ་ཉིན་19་ལ་ཡ་ཕྱི་ཟླ་10་པ་ལ་ང་ཉི་མ་8་མ་ཞིག་བསྡད་མེད། ཉི་མ་8་དེ་བར་ལ་ངས་ལས་ཀ་དཔེ་མང་པོ་བྱས་ཡིན། མི་མང་ལ་ངས་ལབ་ཡིན། རེ་ཌིའོ་ནང་ལ་ལབ་ཡིན། ད་ང་ཁ་དན་དེ་ཚིག་ལ་གནས་པ་མ་བྱེད་ན་ཡང་ང་རང་ང་རང་ཞབས་འདྲེན་ཞུ་ཆོག་མི་འདུག་རེད་རེད། སོང་ཙང་ཁྱེད་རང་ཚོ་གིས་ང་ལ་ཡ་བརྡ་ཅིག་བཏང་དང་རེད་པ། ངས་དེ་འདྲ་ཕར་སུཊ་ཀེས་རྐང་གཅིག་ཁྱེར་ནས་ཡོང་གོ། ང་ལ་གཞན་པ་ཁྱེར་དགོས་ཤིག་མེད། ཁང་པ་འདི་ཁང་གླ་ཁུ་ཅིག་ཁང་བདག་ལ་ཡ་ཁུ་ཅིག་ང་འགྲོ་གི་ཡིན། ཨ་ནི་རྗེས་མ་ཡོང་ན་ཡང་ཁང་པ་སྟོང་པ་ཡིན་ན་ང་བསྡད་ཀྱི་ཡིན་ལབ་ཡ་གཅིག་པོ་ཅིག་རེད་མ་གཏོགས་ཅིག་ང་གཞན་པ་ आगे, न पीछे, न बाएं, न दाएं, कोई झंझट नहीं होने का। རེད་རེད། ད་འདི་ངའི་dream project ཡིན། ཨ་ནི་འདི་ནས་ཞར་དང་ཞོར་ལ་project མང་པོ་ཡོད་རེད་བ། རེད་རེད་རེད། Thank you, thank you. ཨ་ནི་སྡིངས་ཆའི་སྒང་ལ་ཡ་ད་ག་ལབ་རེད། སོ་ནི་ཕུད་སོང་ད་ད་ཁོ་སྐད་འདི་མ་འགག་བར་དུ་སྡིངས་ཆའི་སྒང་ལ་ཡོང་གི་ཡིན། ཨ་ནི་གཞས་བཏང་ཡ་གཅིག་པོ་ཅིག་མ་རེད། I have so many things to share. ཨ་ནི་ཀོ་རོ་ན་གི་ཚར་བ་དང་ངའི་show ཚང་མ་ལ་མ་འདྲ་ཆགས་ཀྱི་རེད། ཨ་ནི་it'll be a fully ཚེ་རིང་བློ་གྲོས། Who is ཚེ་རིང་བློ་གྲོས? Come back ར། अब इसके पास क्या क्या है मैं दिखा दूंगा। ཧ་བན་ལ་ཧ་བན་ཅིག་གོན་གྱི་ཡིན། གཞན་ག་རེ་གོན་པི་ན་པི་ལ་ང་ཡོང་གོ། ཧ་བན་འདི་གོན་གྱི་ཡིན། གཞན་སྡིངས་ཆ་སྒང་ལ་ག་འདྲས་ཡོང་ནས་ཤོག་ལ་ང་ཡོང་གོ། Yes, yes, yes. Wow. ཚང་མ་ལོ་རེད། So this is my dream project. So let them know that I'm ready. ཁོང་ཚོ་འགུལ་སྐྱོད་བཏང་ན་ངས་འགུལ་སྐྱོད་བཏང་། གཞན་ང་དེ་གཞན་འདིར་ཕར་ཡོང་རོགས་ཕ་གིར་བདག་པོ་རྒྱག་མཁན་མེད་ན་ང་ག་ཅིན་བསྡད། རེད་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 རེད། ང་ཕ་གིར་བདག་པོ་རྒྱག་མཁན་ཞིག་དགོས་རེད། ངེད་ཀྱི་ལས་ཀ་དེ་ལ་ཡ་ཁོང་ཚོས་ཀྱི་མཐོང་སྤྲད་ཀྱི་ཡོད་ནའི་འདྲ་མེད་ནའི་འདྲ། ཁོ་ལ་ཡ་དེ་འདྲ་བྱས་ཏེ་ཁོ་རང་གི་ཁ་ནས་ལབ་ཀྱི་འདུག་ཟེར་ལབ་ཡ་དེ་ཁོང་ཚོས་ཧ་གོ་བ་བྱེད་དགོས་རེད། I'm ready. ང་ལོ་9་ནས་ཟློས་གར་ནང་ག་འདྲས་སྦྱང་དགོས་རེད། ག་འདྲས་བསླབ་དགོས་རེད། ག་འདྲས་བྱེད་ཡོད་རེད། འདི་དེ་ང་ལ་ཡོད་རེད། འདི་ནང་བཞིན་ངེད་ཀྱི་ཟློས་གར་ཨ་ད་སྤུ་གུ་ཡོད་མཁན་འདུག་ག་ལ་ཡ། ཨ་ད་ཕ་གིར་སྤུ་གུ་ཆུང་ཆུང་དཔེ་མང་པོ་ཡོད་རེད། ཁ་སང་ངས་ད་ལོ་2་ཁོང་ཚོ་ལས་བྱེད་ཚར་དངོས་གནས་ཟིན་ད་ངས་ལབ་ཚར་ཡིན། ཡིན་ནའི་མི་འདས་ཏིས་ཡ་མེད་བཏང་སོང་། ཡིན་ནའི་ཡ་མེད་བཏང་རྒྱུ་དེ་ང་སྐྱེ་ད་ཉིན་ཅིག་ཁོ་རང་ཚོ་དུས་ཚོད་ལྕོགས་ཡོད་གི་མ་རེད། དེ་ཡིན་ནའི་ད་དུས་ཚོད་ལ་དཔག་པའི་ལས་ཀ་བྱེད་ཡ་རེད་བ། རེད་རེད་རེད། ཡིན་ནའི་ཁྱེད་རང་གི་show འདི through ནས། I hope. I am ready. So please make my dream come true. ཨ་ནི་ངས་ཞུས་སོང་། སྤུ་གུ་ཡོད་རེད། སྤུ་གུ་ལ་ངས་འདང་བཟོ་གི་རེད། སྤུ་གུ་རོལ་ཆ་བཏང་གི་རེད། ཨ་ནི་གཞས་བཏང་མཁན་ངས་ཀྱི་ཡག་པོ་ཡག་པོ་རྐྱང་རྐྱང་གདམ་གི་རེད། I will be the music composer or the song composer, but I will give opportunity to somebody else to sing, and I will bring them on the stage. Yeah. So ཨ་ནི་ངའི་project གཅིག་འདི་ཡིན། The Chosen Ones. Yeah. ཨ་ནི་ང་སྤུ་གུ་གདམ་གི་ཡོད། སྤུ་གུ་གདམ་ནས་སྤུ་གུ་10་འདི་སླེབས་སོང་ན་ངའི་གི་first audition འདི། First performance མི་10་ཚང་ན་ཨ་ནི་ང་བསྟན་གི། ཨ་ནི་ང་འདི་གདམ་ག་འགྲོ་གི་ཡིན། འདི་གདམ་ག་འགྲོ་གི་ཡིན་ཞེས་ང་ལབ་གི་མེད། ག་རེ་ཟེར་ན་མགོ་རྙོག་སྤྱི་ཚོགས་ཁོ་ར་མགོ་རྙོག་ཡིན་དུས་ཙམ་པ་ལ་ཡང་ང་ལམ་སང་བར་མ་འཐེན་ཡག་གི་ཐབས་ཤེས་བྱེད་ཀྱི་རེད། རེད་རེད། ཨ་ནི་འདི་ལྟ་ཙམ་པ་ལ་ང་རང་གཟབ་གཟབ་བྱེད་དགོས་འདུག་ལོ། ལ་ལ། སྐད་ཆ་དྲང་པོ་དྲང་རྐྱང་ཡིན། मीठा होने से खाओ, खट्टा होने से फेंको। बस। ལ་ལ། ཡ་ཡ་ཡ། རྒན་ལགས་ཐུགས་རྗེ་གནང་། No problem. I hope རྒན་ལགས་ཁྱེད་རང་གིས་དེ་ནས་མ་message སྤྲད་རྒྱུ་དེ་ཚོ་ག་ལ་འོར་ད་ངེད་ཀྱི་show through ནས་རྒན་ལགས་ཁྱེད་རང་གིས་དེ་འདྲས་མ་གསལ་བསྒྲགས་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་རྒན་ལགས་ཁྱེད་རང་གི་བསམ་པ་དེ་བསམ་ནས་ལབ་པ་དེ་ཕར་ཕྱོགས་དེ་ལ་བྱུང་བ་ཕར་ཕྱོགས་དེ་མཐོང་ཡ། ཨ་ནི་རྒན་ལགས་ཁྱེད་རང་བསམ་པ་དེ་ང་རང་བྱུང་བའི་གི་སྨོན་ལམ་རྒྱག་ཡ་ཡིན། ངེད་ཀྱི་show through ད་མ་ནས། ཁོ་ཚོ་གི་སྐད་ཆ་རྡོག་རྡོག་འདི་རེད། ངེད་ཀྱི་ལབ་རྒྱུ་འདི་སྙིང་རྗེ་ཁོ་གི་དངོས་གནས་ལབ་བཞག་ཟེར་ཡ་ཟེར་བ་འདི་ཁོ་ཚོ་བསམ་བློ་བཏང་དགོས་རེད་ད། ཡ། གཞན་འདུག་ཚུལ་བྱས་ཤིང་ང་ཡང་ད་47་རེད་ལབ་གི་འདུག་ར། Next year ང་48་ཆགས་འགྲོ་གི་རེད་ད། ཨ་ནི་འདི་ནང་བཞིན་ཁོ་ཚོ་བསམ་བློ་བཏང་ཡ་རེད། ངས་ལབ་ཚར་ཡིན། ར། ང་ལ་ཡ་ང་དེ་multi millionaire དེ་ཆགས་ཀྱི་ཡ་མ་རེད་ལ། ཆགས་ན་བཀྲ་ཤིས་བདེ་ལེགས་བྱེད། མ་ཆགས་ན་ཨ་ནི་མི་ཚེ་རྫོགས་འགྲོ་གི་རེད་བ། The clock never stops. So I have to now go according to the clock because I'm alcohol free. I don't touch even a drop. ང་དྲི་མ་ཡི་ཁ་བཅུག་གི་མེད། མཚམས་མཚམས་གཡོལ་གི་ཡོད། ཨ་ནི་ཁ་ལག་ཟ་ག་ཤོག་གཅིག་གཅིག་བྱེད་ག་ཤོག་གཉིས་གཉིས་བྱེད་ག་ཤོག་ལ་ཚང་མ་འཛོམས་ཀྱི་མེད། འཛོམས་ན་མགོ་ནད་པ་ཆགས་ཀྱི་འདུག་ཡེ་རེད་མེ་རེད་སོ་རེད་མོ་རེད་ཁོ་རེད་ཅི་རེད་པི་རེད་པུ་རེད་པུ་རེད། ཨ་ནི་ང་འདི་ངའི་computer ནང་ལ་ཡ་gigabyte དེ་འདྲ་མང་པོ་མེད། ཨ་ནི་ང་download བྱེད་ཐུབ་ཀྱི་མི་འདུག་ལ་ལ། ཐུགས་རྗེ་གནང་། Okay, baby. གཉིས་ཆེ་སྤུ་གུ་ག་བ། དེ་དེ་ཤི་དེ་མ་ད་དེ་ཤི། ངའི་Lady Gaga། ཡ་ཡ། Okay. Okay. ད་དེ་འདྲ་འདྲ་བོ་ཅིག་ཡིན། ད་final, final song. ད་མི་ཚང་མ་འདི་ལ་སྒུག་བསྡད་ཡོད་ད་རྒན་ལགས། ཨ་ལེ་ཨ་ལེ་ཨ་ལེ། ང་ཡང་། ཨ་ལེ་གཞན་པ་ངའི་གྲོགས་པོ་དེ་འདྲས་ཁྱེད་ལབ་མི་འདུག་ང་ལ། ཨ་ལེ། བསྟན་ནོར་ལགས་ལ་ངས་request བྱས་ཡང་བསྟན་ནོར་ལགས་ཧ་message མ་འབྱོར་རེད་ན་ཧ་ལན་གས་སླེབས་མ་སོང་ར། ཁྱེད་མ་ཁྱེད་མ། He is a very very busy man. ཡ་ཡ། ཨ་ན་ང་གཉིས་ཀྱི་འདི་recording འདི་ང་གནམ་ཐང་མ་ཐོན་སྔོན་ཆུ་ཚོད་1་སྔོན་ལ་ངའི་voice འདི་བཅུག་ཁོས་དཀའ་ལས་རྒྱབ་རྒྱུ་རེད་ད། སྙིང་རྗེ་རེད་ཤག་དངོས་གནས་རེད། ཁ་སང་ང་I was busy for the last 3 weeks, you know. ཡ། Okay. རྒན་ལགས་ཐུགས་རྗེ་གནང་དངོས་གནས་གསུམ། ད་རྒན་ལགས་གཞས་འདི་མ་བཏང་སྔོན་ནས། Okay. ད་དང་པོ་གཞས་ཤིག་བཏང་ཤོག་ད་འདི་ཁོང་གཞས་འདི་མ་བཏང་སྔོན་ག་རེ་ལབ་ཡོད་ན་ལབ་ཤོག So མ་རེད་མ་རེད། ཁྱེད་ལབ་མི་རྒན་ལགས་lastly words ཁྱེད་རང་གི་fan followers ལ་ག་རེ་ལབ་ཡོད་ན་ལབ་རོགས་བྱེད་ལབ་ཡ་འདི་རེད་རྒན་ལགས། ཡ་ཡ། Okay. ས་འདི་ལ་ཙམ་པ་ངེད་ཀྱི་བསམ་བློ་དང་པོ་ནས་བཏང་བཞག་ཡོད་པས། རྣམ་པ་ལྷན་རྒྱས་ལོ། ངེད་ཀྱི་འདི་ནས་མར་ལབ་དུས་ཙམ་པ་ལ་ཨམ་ཅོག་ཐུགས་བྱས་བསྡད་རོགས་གྱིས། ཨམ་ཅོག་ཀྲབ་ཀྲབ་ཡིན་ན་སྐད་ཆ་འདི་ཚོ་འཛུལ་གྱི་མ་རེད། སོང་ཙང་ངས་དང་པོ་ནས་ངས་ཁྱེད་རང་ཚོ་ལ་ཡ་ཝར་ནིང་ཅིག་སྤྲད་བཞག་མ་རེད། So this is the song that you guys love, and I hope འདི་གཞས་འདི་ཐུ་རུ་ནས་ཁྱེད་རང་ཚོ་མི་ཚེ་ནང་ལ་དཀའ་ངལ་མང་པོ་ཞིག་འཕྲད་ཡོད། འོ་འདི་གཞས་འདི་གི་ཐོག་ནས་ངས་ཀྱི་སེལ་ཐབས་བྱེད་དགོས་རེད་བ། འདི་ནང་བཞིན་ང་ཅིག मुझे डॉलर देने के लिए डॉलर नहीं है, हाँ? Yeah. रुपी देने के लिए रुपी नहीं है। अभी जो मेरे पास है वो भी दूसरों लोग ने मुझे मदद कर करके अभी तक मैं यहाँ पहुँचा हूँ। ང་ཧིན་དི་སྐད་རྒྱབ་ཀྱི་བོད་སྐད་རྒྱག་གི་ཨིན་ཇི་རྒྱག་གི་རེད་བ། འདི་ངའི་ཐོབ་ཐང་རེད། ཡིན་ནའི་ང་བོད་པ་ཡིན་པ་འདི་ང་བརྗེད་ཀྱི་མ་རེད་ལོ། འདི་གཞན་མ་ང་མང་པོ་ལབ་ཀྱི་མེད། Let's enjoy the man. Party go under pen. རྒན་ལགས་གཞས་འདི་བཏང་དུས་ང་ཀོ་མེན་ཊི་དེ་སེ་ག་ཁ་ཅིག་ལ་མི་དེ་ཚོས་རྒན་ལགས་གཞས་བཏང་དུས་གདོང་པ་ཡག་པོ་མཐོང་མི་འདུག་གསུང་གི་འདུག་དེ་ཀོ་མེན་ཊི་འགྲོ་བསྡད་ཡོད་རེད་བ། སོ། ག་རེ་ཟེར་ནས་ཟེར་ང་མ་ཟེར་ན་འགྲིག་གི་འདུག་མ་རེད་ཡང་མི་ཁ་ཤས་སྙིང་རྗེ། བསྡད་ཡོད་ན་རེད་བ། ང་རུམ་འདི་ནས་བསྡད་ཡོད་ན་ང་གཉིས་པོ་རོབ་ལེམ་ཆེ་འཕྲད་ཡོད་མ་རེད། ད་ངས་ཀྱི་མི་འདི་ཁོ་ཚོ་ལ་ཡག་ག་བྱེད་པའི་སྐད་ཆ་རེད། སིན་འདྲ་བོ་བཟོས་སྙིང་རྗེ་བོ་འདྲ་བོ་བཟོས་རྒྱབ་ལོགས་ང་རྫིག་པོ་མཐོང་ཡ་དེ་འདྲ་མ་རེད། ད་ཁྱེད་རང་ཚོ་སྐྱིད་པོ་བྱིན་ལྟད་མོ་ལྟ་དུས་ཨོ་རྒན་ལགས་དེ་རྟག་པར་མ་འདྲ་བྱེད་ཀྱི་འདུག་སྙིང་རྗེ་བོ་འདུག་ལབ། འདི་ངས་དཀའ་ལས་རྒྱག་ཡིན་ན་བྱུང་མ་སོང་། མ་འོངས་ང་རང་སི་ཊུ་ཌི་ཡོ་ཅིག་དངོས་གནས་རྫིག་པོ་ཆགས་སོང་ན། དཀར་སྐད་འདི་ཁ་འོང་ག་བེ་ད། ཡང་བསྐྱར་ཅིག་ཡིན་འདུག་ལབ་ཡ་ཅག་ཨོ་ཁེ། ད་རྣམ་པ་ཚོ་ཚང་མ་ལོ། ད་ལྟ་རྒན་ལགས་ཀྱིས་དེ་གཞས་དེ་འགོ་མ་བཙུགས་སྔོན་ང་ཀོ་མེན་ཊི་དེ་གསལ་ཡིན། ག་ཅི་ལབ་ན། དམིགས་བསལ་གྱི་རྒན་ལགས་ལ་རྐང་བཙུགས་ནས་ལྟ་ག་སླེབས་མཁན་དེ་འདྲས་ཡོད་སྲིད་པ་རེད་བ། སོ། རྒན་ལགས་ཀྱི་ཞལ་རས་དེ། གཞས་དེ་བཏང་དུས་སྐབས་སུ་རྒན་ལགས་ཀྱི་ཞལ་རས་དང་རྣམ་འགྱུར་དང་དེ་ཚང་མ་ལྟ་འདོད་ཡོད་རེད་བ། ནི་སྐད་བརྡ་ཡིན་པ་རེད་བ། སོ། ངེད་ཀྱི་གཞས་དེ་ཚར་བ་ད་ང་ཀོ་མེན་ཊི་ཨོན་བྱེད་ཀྱི་ཡིན། ཨ་ནི་ཁྱེད་རང་ཚོ་དགའ་བསུ་གནང་མཁན་ག་ཚོད་ཡོད་ན་དགའ་བསུ་གནང་རོགས་གནང་ཞུ་ཡ་ཡིན་རེད་བ། ག་རེ་ལབ་མཁན་ཡོད་ན་ལབ་ཞུ། ད་ཡང་ཞལ་རས་འདི་ལ་བརྩམས་པ་དེ་ནག་པོ་འདི་ད་ང་ཡས་བཅད་མི་འདུག་དཀའ་བོ་ག་ཚོད་བྱུང་ནས་ནག་པོ། དབུ་སྐྲ་འདི་ཡ། ང་འདོད། ང་འདོད། དབུ་སྐྲ་སི་ལིང་ལྗང་པ་འདི་ཡ། ཕག་ཕག་ལ་ཡུ་ག་འདི། ད་སྐྲ་འདི་ངེད་ཀྱི་འདིར་ལྟ། རྒྱན་ཆ། ངེད་ཀྱི་ཨའི་ཌེན་ཊི་ཊི། ཨ་ཡ་ཅོ། ང་བོད་པ་ཡིན། ང་བོད་པ་ཡིན་པའི་རྟགས་འདི་ངེད་ཀྱི་རྟགས་ཡིན། ངེད་ཀྱི་རྟགས་ཡིན། ཕྲེང་བ་འདི་ནི་ངའི་བོད་པ་ཡིན་པའི་རྟགས་ཡིན། རྟགས་ཡིན། སྨན་འདི་ནི་སྨན་རྩིས་ཁང་གི་རིལ་བུ་རེད། ཀ་རོ་ནང་གི་ཀ་ཡ་རེད། ཨ་ཡ་ཡ། ཧེ་ཆོག་འདུག་ཡ། ལ་ལ། Okay, my darling, let's do it, ladies and gentlemen. རྣམ་པ་ཚང་མ་ལོ་ཐུགས་སྤྲོ་པོ་བྱས་ནས་གསན་རོགས་གནང་། མིག་ཤེལ་རྒན་པོ། རྒན་ལགས་མིག་ཤེལ་རྒན་པོ། མིག་ཤེལ་ཁ་ཅིག་གི་གི། I believe. ཚང་མ་མཉམ་དུ་ཡིན་ད་ལོ། Let's celebrate. སྙིང་འདི་རང་དག་ཡིན། བུ་ངའི་མི་ཚེ། བུ་ངའི་རང་དག་བུ་ངའི་མི་ཚེ། ནོར་འཁྲུལ་ཡོད་ན་ད་ཨ་ལེ་དགོངས་དག་ཞུ་རོགས། ཉི་མ་ད་ནས་བཟུང་སྟེ། འཁོར་བའི་ལམ་གྱི་མི་ཚེ། མི་ཚེ་འགྱུར་བ་བཏང་ཆོག་ཉི་མ་ད་ནས་བཟུང་སྟེ། མཉམ་དུ་ཡིན་ད། འདི་འདྲའི་རང་དག་ཡིན། བུ་ངའི་མི་ཚེ། འདི་འདྲའི་རང་དག་ཡིན། བུ་ངའི་མི་ཚེ། ཝའོ། ཨ་མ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 ། Thank you. ཨོ་ཁེ། ད་དེ་མཆོད་མེ་རྫུན་མ་ཞིག་པར་ཡིན་ད། Thank you. མི་ཚེ་གི་ད་འགྱུར་བ་བཏང་དགོས་མ་རེད། འགྱུར་བ་བཏང་དུས་ཙམ་པ་ནི་ཁྱེད་རང་ཚོ་ང་རྒྱབ་སྐྱོར་བྱེད་ཤོག་Yes. ཨ་ནི་རྒྱབ་སྐྱོར་དེ་ཁོ་ཡིན་གཅིག་མིན་གཅིག་པོ་ཟི་ཊིབ་སྒང་ལ་ཡོང་གི་རེད། ནེ་གེ་ཊིབ་སྒང་ལ་ཡོང་གི་རེད། ང་I don't mind. But རྒྱབ་སྐྱོར་དེ་རྒྱབ་སྐྱོར་རེད། So དེ་བྱས་ད་ངས་མང་པོ་ཅིག་ལ་ཡ་དེ་ངས་མང་པོ་ལབ་བསྡད་ཀྱི་ཡོད། ད་རྒྱལ་བ་རིན་པོ་ཆེ། ད་རྒྱལ་བ་རིན་པོ་ཆེ་ལ་ཡ་སྐུ་ཅིག་མང་པོ་ཅིག་དེང་སང་ཁྱད་མཚར་དེ་འདྲའི་ད་ཅིག་ལབ་ཡ་འགོ་ཚུགས་ཀྱི་འདུག་དེ་ཕན་ཐོགས་ཀྱི་མ་རེད། མི་ཚང་མས་ཧ་གོ་གི་རེད། རྒྱལ་བ་རིན་པོ་ཆེ་སུ་ཡིན་པ་དེ་ཚང་མས་ཤེས་ཀྱི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ག་རེ་ཡིན་པ་དེ་ཚང་མས་ཤེས་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོས་ཁེ་བཟང་གཞན་པ་གི་ཁེ་བཟང་སྤྲད་ཀྱི་ཡོད་ནའི་རེད་མེད་ནའི་རེད། རྒྱལ་བ་རིན་པོ་ཆེ་ལ་ཡ་སྐུ་ཅིག་གང་བྱུང་མང་བྱུང་མ་ལབ་རོགས་གྱིས། ཨ་ནི་དམིགས་བསལ་གྱི་ད་དགུང་ལོ་85ཕེབས་ཚར་ཡོད་རེད། རྒྱལ་བ་རིན་པོ་ཆེ་100དང་ལྷག་ཙམ་བཞུགས་ཀྱི་ཡིན་ཞེས་རྨི་ལམ་ཡང་བྱུང་ཡོད་རེད། འདི་ང་རང་ཚོ་བོད་པ་ཚང་མའི་བསོད་ནམས་ཡིན་བསམ། ཨ་ནི་དེ་ལས་ཁ་འདོན་འདྲ་ར། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡའི་དོན་དག་ལ་ཡ་ལྷ་གསོལ་འདྲ་བོ་དང་། བསང་གསོལ་འདྲ་བོ་དང་སྨོན་ལམ་དང་། དེ་འདྲས་བརྒྱབ་ན་འགྲིག་གི་རེད། གཞན་པ་དང་པོ་ང་ཚོ་སྔོན་མ་གལ་དགོས་ཤིག་མེད་དུས་ཙམ་པ་རྒྱལ་བ་རིན་པོ་ཆེ་རེད་བ། ག་པར་འགྲོ་ནའི་རྒྱལ་བ་རིན་པོ་ཆེ། I am Tibetan. You know Dalai Lama? You know Dalai Lama? འདི་རེད་བ། སུ་གང་ཅི་ང་ཚོ་ཧ་གོ་མ་རེད་ད། When you say Dalai Lama, then people say, "Oh yes, I know this precious, this very human, precious human." འདི་མ་ལབ་ན་ང་ཚོ་མེད་བ། གད་སྙིགས་ནང་ལ་འཚོལ་ག་འགྲོ་ནའི་གད་སྙིགས་འགྲོ་གི་མ་རེད་སུ་གང་ཅིག་དངོས་གནས་རེད་ད། འདི་བྱེད་དུས་ཙམ་པ་ལ་ཡ་སྐུ་མཁྱེན་འདི་ལམ་ངན་སུ་འདྲ་ཅིག་ཡིན་པ་ཡིན་ན་ཁྱེད་རང་ཚོ་ཁེ་བཟང་རང་ངོས་ནས་ཁེ་བཟང་ཟ་ཁ་ཁ་བསྡད་རེད་བ། གནོད་མ་སྐྱེལ། ཨིན་སྤྱི་ཚོགས་ཡར་མར་དཀྲུག་མཁན་དེ་འདྲ་མང་པོ་འདུག་ཨ། སྐད་ཆ་ཆུང་ཆུང་སྒང་དེ་འདྲ་ང་ལ་མཚམས་མཚམས་ལབ་ག་ཡོང་གི་འདུག་ངས་ལབ་གི་ཡོད། ལབ་ས་དེ་ལ་ལབ། ང་ལ་ལབ་མ་ཡོང་ལབ་གི་ཡོད། ང་ལ་ལབ་ན་མི་བདེ་ང་ག་ཅིག་འོར། བྱེད་མཁན་དེ་ལ་ལབ། རེད་བ། ང་ནི་བྱེད་ཀྱི་མེད། གལ་སྲིད་ངས་བྱེད་ཀྱི་འདུག་ན་ང་ལ་ལབ། མ་རེད། ད་འདི་ལ་ཙམ་པ་ལ་ཡ་སྐུ་མཁྱེན། བོད་པའི་སྤྱི་ཚོགས་ནང་ལ་ཡ་ད་ལྟ་ཆོལ་ཁ་གསུམ། མདོ་སྟོད་མདོ་སྨད་དབུས་གཙང་འདི་ཡག་པོ་བྱས་ཤིག་བཞག་རོགས་གནང་། གཡས་གཡས་དཀྲུག་སྨད་སྨད་དཀྲུག་བྱེད་ཆོག་ཡོད་མ་རེད། དཀྲུག་མཁན་ཁོ་རང་ཚོ་རེད་བ། རྗེས་མ་དཀོན་མཆོག་གསུམ་མིག་གིས་མ་ཎི་བགྲང་གི་མ་རེད་ད། ཁོ་ཤི་དུས་ཏག་ཏག་བྱུང་ཤག་ཁོ་ཤི་དགོས་ཀྱི་རེད་ཟེར་ན་ཁྱོད་རང་ཚོ་སྡུག་གྱོང་རེད་ད། དེ་ལས་ཡག་པོ་བྱེད་རེད་བ། ངས་འབོར་ཤོད་ཤེས་ཀྱི་མེད། སྐད་ཆ་འཇམ་པོའི་ཐོག་ནས་ལབ་ཀྱི་ཡོད་རེད་བ། ང་འཁྲུག་པ་རྒྱག་ག་ཡོང་། ང་ཁྱེད་རང་ཚོ་ལ་ཡ་ཉེས་རྡུང་བཏང་ག་ཡོང་། དེ་འདྲའི་ང་བྱེད་ཀྱི་ང་ལ་ནུས་པ་ཡང་མེད་རེད་བ། ཁྱེད་རང་ཚོ་ཡིན་ནའི་ང་ལ་བྱེད་ཐུབ་ཀྱི་མ་རེད་རེད་བ། བྱེད་མཁན་ཡིན་ནའི་ལས་ཁྱེད་རང་ཚོ་ལྐུགས་པ་རེད་རེད་བ། ཨ་ནི་སྐད་ཆ་ད་གམ་ཅིག་ལ་གཏམ་བཞག་ཨ་ནི་འཁྲབ་སྟོན་པ། འཁྲབ་སྟོན་པ་ཚང་མ་ལོ། ཁྱེད་རང་ཚོ་ཡག་པོ་ཆགས་མཁན་འདྲ་བོ་འདུག་ན་དང་པོ་སོ་སོ་ཡག་པོ་བྱེད། ང་ཚོ་སྡིངས་ཆའི་སྒང་ནས་མར་བཤད་མཁན་མི་རེད། ང་ཚོ་མི་མང་པོ་ཅིག་ང་ཚོར་ལྟ་གོ། འདི་ལ་ཚང་མ་སོ་སོ་རང་ཉིད་དང་པོ་ཉིད་ལ་ཡ་གྲ་སྒྲིག་ཡག་པོ་བྱེད། གཟབ་གཟབ་བྱེད། ག་རེ་ལབ་དགོས་ཡོད་མེད་འདི་ཚོ་སྐད་ཆ་ཏག་ཏག་ལབ། ཁོས་ང་ལ་ཡ་ཌོ་ལར་100་ཐོལ་པ་སྤྲད་སོང་། ང་ཁོ་སྤར་གྱི་ཡིན་ལབ་དེ་འདྲ་ཡོད་མ་རེད། ཁོས་ང་ལ་ཡ་ཌོ་ལར་10་ཉུང་བ་སྤྲད་སོང་། ཁོ་ང་སྐད་ཆ་བཤད་ཀྱི་མེད་ལབ་དེ་འདྲ་ཡོད་མ་རེད། ཚང་མ་གཅིག་པ་གཅིག་རྐྱང་རེད། འདི་ལབ་དུས་ཙམ་པ་ལ་ཡ་ཨ་ནི་འཁྲབ་སྟོན་པ་ཚང་མ་ལོ་རང་ཉིད་ཀྱི་ལས་འགན་གཙོ་བོ་དེ་ག་རེ་ཟེར་ན། ང་ཚོ་གནས་ཚུལ་ཕར་ཚུར་གསལ་བཤད་བྱེད་མཁན་མི་རེད། གནས་ཚུལ་ཧ་གོ་མ་གོ་ནས་ལྷག་བསྡད་རྒྱུ་དེ་ཚོ་ང་ཚོ་མི་མང་ལ་སྤྲད་མཁན་དང་། འདི་ལབ་དུས་ཙམ་པ་ལ་ང་ཚོ་ལས་འགན་དཔེ་ཆེན་པོ་ཅིག་ཡོད་རེད། ང་རང་ཚོ་གཅིག་པུ་ཅིག་བིའུ་ཝར་མང་པོ་རག་ཡ་དང་ཕོ་ལོ་ཝར་མང་པོ་རག་ཡ་དང་། ད་ཨིན་སི་ཊ་གྷ་རམ་དང་ཡུ་ཊུབ་ལ་ཡ་སབ་སི་ཀ་རའི་བར་དགོས་ཀྱི་ཡོད་རེད། ཡིན་ནའི་མིན་ཏེ་འདི་གས་ཐང་མའི་ནར་རེད། འདི་ཙམ་མའི་ནར་འདི་གལ་སྲིད་ཁྱེད་རང་ལ་ཡ་ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་ཐང་པ་མེད་ཟེར་ལབ་ཀྱི་ཡོད་རེད། ཨ་ནི་ད་གལ་སྲིད་ཁྱེད་རང་ལ་ཡ་ཡོན་ཏན་ཡོད་ན་རེད་བ། འཛོམས་པ་སྤང་གི་རྒྱན་རེད། སྤང་གི་མེ་ཏོག་དཀར་པོ། མེ་ཏོག་དཀར་པོ་ཁྱོད་རང་འགྱུར་བ་མ་བཏང་ད། ཡང་མིན་ན་སྤང་འདི་ཁྱོད་རང་འགྱུར་བ་མ་བཏང་ད། མི་དེ་ཚོ་རང་བཞིན་འཁོར་ཡོང་གི་རེད་ཟེར་གོ། ང་ཚོ་ཀེམ་པིང་འདི་གའི་ཚང་མ་ག་ཅིག་འགྲོ་གི་རེད། མེ་ཏོག་དང་རི་སྙིང་རྗེ་པོ་དང་། ཁོ་རང་ཚོ་རང་ཅག་སྙིང་རྗེ་པོ་བསྡད་ན་མི་རང་བཞིན་འཁོར་གི་འདུག་བ། ཁོ་ཚོ་ཚུར་ཡོང་གི་མི་འདུག་བ། འདི་ནང་བཞིན། ཨ་ནི་གཡུ་སྦྲང་ལས་ཀྱིས་འཁོར་ཡོང་ཟེར་ན་གཡུ་སྦྲང་དེ་ཚོ་ཨ་ནི་ད་མི་དེ་ཚོ་ལ་གོ། ལས་ཀྱིས་འཁོར་གི་རེད་ཟེར་གོ་ད། རང་བཞིན་གྱིས་ཡོང་གི་རེད། You don't have to say please come, please join, please. དེ་ཁ་སང་ཉི་མ་དེ་བ་ལ་ང་ལའིབ་ཤོ་འགྲོ་སོང་། མི་35 40་དེ་འདྲ་མ་ཞིག་མི་འདུག་བརྒྱ་དེ་འདྲ་མ་ཞིག་ད་ཁ་སང་སི་ནོ་ཝི་མའུན་ཊེན་དང་ཡེ་ཤེས་མཁའ་འགྲོ་གི་སྙིང་རྗེ། ཡེ་ཤེས་མཁའ་འགྲོ་གི་ཤོ་དེ་ནས་ཡེ་ཤེས་མཁའ་འགྲོ་ད་དཔེ་མང་པོ་འདུག་རེད་རེད། ད་དེ་ནས་འདི་ནང་བཞིན་ཡང་ད་ཁ་ཤས་འདུག་ད་ངེད་ཀྱི་ད་ངོ་ཤེས་པ་སྙིང་རྗེ་གྲོགས་མོ་ད་ལྷག་པ། ད་ཁྱོད་རང་ཚོ་འདི་ལ་གི་འདུག་ཨེ་ཕོར་བོལ་ད་ཁོང་ཚོ་ཁ་ཤས་ཤིག་འདུག་ང་ཆུང་ཆུང་གོང་ངོ་ཤེས་ཀྱི་ཡོད་རེད། ང་ཚོ་དཔེ་འཆམ་པོ་ཡོད། ཀོ་ལི་གྷལ་ནས་ཕྱིན་ཧ་གོ་གི་ཡོད། དངོས་གནས། ཡིན་ནའི་ང་དེ་ཤོ་མཉམ་དུ་ད་ང་འགྲོ་ཡ་རག་གི་མི་འདུག་ག་ལ་ན་མོ་རང་མོ་རང་དཔེ་བི་ཟི་རེད་སྙིང་རྗེ། ད་ཨེ་ནི་ཝེ་ད་ཡང་ང་སྐད་ཆ་མང་པོ་དྲིས་གི་མེད། ད་གང་ལྟར་མ་ལྟར་ཅིག་གིས་ཚང་མ་ལོ་བསམ་བློ་ཡག་པོ་བཏང་། གཟབ་གཟབ་བྱེད། ལོ་ག་རེ་ཡིན་ནའི་སྤྱི་ཚོགས་གནོད་སྐྱེལ་སྐད་ཆ་དེ་བཤད་མ་དགོས་ན་ཡག་ཤོས་རེད། ངས་ལབ་སོང་མ་ལབ་ཨའོ་ལ་ཡིས་ཏོ། དེ་དཔེ་སྐད་ཆ་དཔེ་ཉེན་ཁ་ཆེན་པོ་རེད་ད། ལབ་མཁན་སོ་སོ་རེད་རེད་བ། ཡང་མི་གཞན་པ་ལ་ངས་ལབ་སོང་མ་ལབ། ངས་ལབ་སོང་མ་ལབ། ངས་ལབ་སོང་མ་ལབ། རྗེས་ཚང་མ་བསམ་བློ་ཡག་པོ་བཏང་། ཚང་མ་ལབ་ཚར། ལབ་མཁན་སོ་རེད་སོ་སོ། སོ་ངས་ལབ་སོང་ཨ་མ་ལབ་ལབ་ཡ་དེ་ང་ཚིག་གཅིག་ང་གཞས་ཅིག་བཟོས་གི། ངས་ལབ་སོང་མ་ལབ་ལབ་ཡ་ཞིག་ཚིག་གཞས་ཁོ་རང་ངས་བཟོས། དེ་ནི་དཀོན་མཆོག་མགོ་རྙོག་གི་སྐད་ཆ་སེན་ཊེན་སི་གཅིག་རེད་ད། ངས་ལབ་སོང་མ་ལབ་ལབ་ཡ་ཞིག So please do not try to use that word if you don't have to. These are all the negatives, you know, that make society dirty. ཨ་ནི་ངས་ཀྱི་ད་མང་པོ་ངས་ལབ་སོང་ཨ། ཨ་ནི་རྩ་བའི་ཚོགས་པ་རེད། སྐྱིད་སྡུག་རེད། མང་པོ་ཡོད། ཁྱེད་རང་ཚོ་ཡག་པོ་རེད། ཡིན་ནའི་ངས་ལབ་ཀྱི་ཡོད། ཚོགས་པ་ད་དཔེ་མང་པོ་འདུག་ཡིན་ནའི་ཚོགས་པ་འདི་བཙོག་པ་མ་ཆགས་པ་བྱེད་ཨ་ལབ་ཀྱི་ཡོད། འདི་ཁྱེད་རང་ཚོ་ངེད་ཀྱི་སྐད་ཆ་འདི་རེད་འདུག་མི་འདུག་ལྟ། ཚོགས་པ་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 ཚོགས་པ། མཐའ་མ་དེར་ག་རེ་ཆགས་ཀྱི་རེད། བཙོག་པ། བཙོག་པ། འདི་གཟབ་གཟབ་བྱེད། འདི་ཨ་ནི་ཆགས་ན་ཨ་ནི་ཚོགས་པ་ཚོགས་ཆོག་ཡོད་མ་རེད། རེད། འོ་ལགས་སོ། ད་ཡང་མང་དྲགས་ན་ཡག་པོ་མེད་ཡང་། ཁ་ཤས་ཀྱིས་ད་ཡང་འདི་མི་འདི་མང་དྲགས་སུ་ལེགས་འགྲོ། ཐུགས་རྗེ་ཆེ། Okay, thank you. ད་ང་གཉིས་ཆུ་ཚོད་2་དང་ཕྱེད་ཀ་ལྷག་ཙམ་ཕྱིན་པ། འདི་བ་ལ་པིན་ཅིག་བྱེད་རྒན་ལགས། པིན་ཤོཊ། པིན་ཅིག་བྱེད་ལེ། ལྟ་ད་རྒན་ལགས། ཁོ་རོ་ན་བཏང་ད་ལེ། ཁོ་རོ་ན། ལགས། ཨ་ལེ་པིན་བྱས་ན་ང་ལྟ་ད་ལབ་དགོས་རེད། ལྟ་ད་ལབ་དགོས་མ་རེད། རྒན་ལགས་ཟི་རོ་བྱེད་ད་ལེ། ལྟ་མོ་རྒྱལ་སོང་ཁོ་རོ་ན། ངས་ཁོ་རོ་ན་མ་བཏང་གོ་ནི་མིན་ཏེ། ཏིང་ཤག་འདི་མིན་ཏེ། ང་ཚོ་བེད་སྤྱོད་ག་རེ་བཏང་གོ་རེད། བེད་སྤྱོད་བཏང་གོ་ར་ཧ་གོ་ཡ། ཕ་མི་ལ་རས་པས་བཤད་པའི་བྱ་བ་བཤད་པ་དེ་བུ་རས་ཆུང་ང་ཡིས་འཛིན་པ་རྔ་རྡུང་དང་ཆོས་དུང་དགོས་ཡོད་ཟེར། ང་ཚོ་རས་པ་འཁྲབ་ཀྱི་འདུག་རས་པ། ད་ཁྱོད་ཁམས་པ་རེད་བ། འདི་ངེད་ཀྱི་ཁམས་པའི་གི་འདི་དེ་རིང་ངེད་ཀྱི་ངོ་ཞིག་སྟོན་གོ། ཕ་མི་ལ་རས་པའི་ཞབས་ད་འདི་རས་པ་འདི་སྐད་གྲགས་ཆེ་ཤོས་འདི་ད་ལྟ་ད་ཁ་ཐོན་སོང་འདི་ང་ད་ཚ་བ་རོང་། ཚ་བ་རོང་ལ་རས་པ་དཔེ་སྐད་གྲགས་ཆེན་པོ་རེད། འོ་དཔེ་སྐད་གྲགས་ཆེན་པོ་རེད། ད་ང་ཚོ་བླམ་ཡེ་འདི་སྔོན་མ་ང་ཚོ་ཟློས་གར་ནང་ཡོད། ང་ཚོ་ཟློས་གར་སྔོན་མ་དྲུང་ཆེ་གཅིག་གི་སྐྱེ་དམན་གྱི་ཨ་མ་ལགས་རེད། ད་ང་མིང་ཡག་པོ་ཡག་པོ་དྲན་གྱི་མི་འདུག་ད་འདི་ངས་ད་དཔེ་ཞིག་བཞག་ད། ཨོཾ་མ་ཎི་བཛྲ་ཏུ་བཛྲ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། ཨོ་ཡ་ཡ་མོ་རེ་རེ་ས་མ་ཏོ། ཕ་མི་ལ་རས་པའི་བཤད་པ་ཅིག་བུ་རས་ཆུང་ང་ཡི་འཛིན་པ། ང་ཚོ་དང་གཅིག་ཏུ་འཚོགས་ཡོད། འཚོགས་ཡོད། Wow. ཉི་མ་མི་ལ་རས་པའི་གསུང་ཚར་དང་པོ་ནས། གསུང་ཚར་ཟེར་ན་མི་གཅིག་ལ་ཡོད་རེད། མི་ལ་རས་པའི་གི་ད་ག་རེ་ག་ཚོད་ད་དཀའ་ངལ་ག་ཚོད་ནང་ལ་དཀའ་ལས་བརྒྱབ་པ་དེ་ཨ་ནི་རས་ཆུང་པ་བུ་རས་ཆུང་ང་གིས་འཛིན་གྱི་ཡིན་ཟེར་གོ་ད། ཨ་ནི་ད་འདུག་བྱས་བྱས་མི་ལ་རས་པ་ཨ་ནི་མི་ལ་རས་པ་འཁྱམས་འགྲོ་དུས་ཙམ་པ་ཨ་ནི་ད་འདི་རས་པ་འདི་ཚོ་གི་ད་ཅིག་མང་པོ་ཅིག་སྐད་ཆ་ཞིག་ཡོད་རེད། ཇིབ་སི་ཁོང་ཚོ་འདི་ལ་ཇིབ་སི་ལབ་ཀྱི་འདུག་ཨ། ཇིབ་སི། རས་པ་འདི་ཚོ་ལ། The Gypsies of Tibet. Or Tibetans. ད་ངས་ཀོ་རོ་ན་འདི་ངས་གསར་དུས་སྨོན་ལམ་རྒྱག་སྐོར་ད་དཀོན་མཆོག་གསུམ་ང་རང་ཚོ་མི་དང་གཅིག་པུ་ཅིག་མ་རེད། གཞན་པ་ཚང་མ་ནང་ལ་མ་གནང་ཤོག་ད་ང་འདི་ཀོ་རོ་ན་ཤོ་ཁོ་རང་ད་འདི་བོ་སི་མེན་ལ་ང་ཤོ་ཅིག་ཡོད་སང་ཉིན་གནངས་ཉིན། དེ་ལ་ང་ཀོ་རོ་ན་འདི་འགྲེལ་བཤད་རྒྱབ། ཨ་ནི་ངས་དྲང་ཡ་ཡིན། ཁོང་ཚོའི་མདུན་ནས་དྲང་ངེས། ཁོང་ཚོས་ང་ལ་ད་ང་ལ་དེ་འདི་ཡོད་ད་བི་ཌི་ཡོ་ཁུ་རུ་དང་པར་རྒྱག་མཁན་དང་ཚང་མ་དེ་ཕྱི་རྒྱལ་ཁུ་རུ་ཡོད་ད། ང་སེམས་ཁྲལ་མེད། དཀའ་ངལ་ཅི་མེད། ཧུ་མ་ཧུ་མ་ཧུ་མ། ཀ་རོ་ན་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 ཀ་རོ་ན། ཀ་རོ་ན། मैंने तुमको क्या किया फिर भी तुम मेरे पीछे पीछे आता है। ཀ་རོ་ན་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 ཀ་རོ་ན། ཀ་རོ་ན། मैंने तुमको क्या किया फिर भी तुम मेरे पीछे पीछे आता है। कुछ कुछ मत आओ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 । मेरे पीछे मत आओ, दूसरों को भी छोड़ो छोड़ो। ཀ་རོ་ན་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 ཀ་རོ་ན། ད་དེ་སེ་མང་དྲགས་སོང་། ཀ་རོ་ན་ཁྱོད་ག་པར་འགྲོ་གི་ཡིན་ན་རྒྱུགས། ཀུ་ཅི་ཀུ་ཅི་ང་ཚོ་ཚང་མ་ལ་དཀའ་ངལ་བཟོ་གི། ཀུ་ཅི་ཀུ་ཅི་ཀ་རོ་ན་རེ་འགས་བསད་ཤག་རེ་འགས་གཏུབ་ཤག་ཁྱོད་ཀྱིས་གང་བྱུང་མང་བྱུང་བྱེད་གི། ཀུ་ཅི་ཀུ་ཅི་ཁྱོད་ག་ནས་ཡོང་གི་ཡིན་པ་འདི་ངས་ཤེས་ཀྱི་མི་འདུག་ཁྱོད་ནི་ཨི་ཁུང་ཚང་མ་ནང་ལ་འཛུལ་གི་རེད་ཅེས་ཅེས་ལབ་གི་འདུག་ད་འདི་ལབ་དུས་ཙམ་པ་ཨི་ཁུང་དགུ་ལས་མེད། ཨི་ཁུང་འདི་ནས་ཡར་ག་འདྲས་འཛུལ་གི་ཡོད་མེད་ངས་ཤེས་ཀྱི་མེད། སོང་ཙང་ཀ་རོ་ན་ཀ་རོ་ན་ཀུ་ཅི་ཡོང་གི་ཡིན་ན་ཡོང་འགྲོ་ཡོད་ཅེས་ལབ་རོགས་གནང་། ཨི་ཁུང་ཚང་མ་བཀག་ཡག་ཁྱད་པར་འདུག་ད་ངས་ཀྱི་ཨི་ཁུང་བཀག་ཡག་ནང་ནས་བཀག་ཡག་གལ་ཆེ་ཤོས་འདི་ནི་ཇ་དམ་ཁ་གཅོད་འདི་གི་ངས་ཨི་ཁུང་གལ་ཆེ་ཤོས་འདི་བཀག་གི་ཡོད། དེ་ནི་ཁྱོད་ཚོས་ཚང་མས་མཁྱེན་གསལ་རེད། ཨི་ཁུང་ཆེ་ཤོས་འདི་ནི་ཨི་ཁུང་འོག་ལ་ཡོད་པའི་ཨི་ཁུང་རེད། སོང་ཙང་ངེད་ཀྱི་ཇ་དམ་ཁ་གཅོད་རྐང་གཅིག་ང་ཡིན། གཞན་པ་ཁ་ཤས་ལ་གཉིས་དགོས་ཀྱི་རེད། གཉིས་མངགས་རོགས་གནང་། དེ་འདྲས་མངགས་པ་ཡིན་ན་ཀ་རོ་ན་འཛུལ་གྱི་མ་རེད། འཛུལ་ཐབས་བྱས་ནས་འཛུལ་ཐུབ་ཀྱི་མ་རེད། གཞན་པ་ཨི་ཁུང་འདི་གའི་ཚང་མ་ལོ་ཆུང་ཆུང་རེད། སོང་ཙང་ག་རེ་གི་བཀག་ཡག་ཡོད་ནའི་བཀག་ཤོག་སྨན་རྩིས་ཁང་གི་རི་བོ་དེ་ནི་ཕན་ཐོགས་ཀྱི་འདུག་མཚམས་མཚམས་ཡར་བཅུག་སོང་བཅུག་སོང་བྱས། ཕར་བཅུག་སོང་བཅུག་སོང་བྱས། ཨམ་ཅོག་ནང་ལ་བཙུགས་པ་ཡིན་ན་ལྐུགས་པ་རེད། དེ་ནི་ཨམ་ཅོག་ནང་ལ་བཙུགས་ཡ་མ་རེད། སྣ་ཁུང་ནང་ལ་བཙུགས་ཡ་རེད། སོང་ཙང་ཀ་རོ་ན་ཀ་རོ་ན། मैंने तुमको क्या किया फिर भी तुम मेरे पीछे पीछे आता है। मैंने तुमको कुछ भी नहीं किया फिर भी तुम मेरे पीछे पीछे आता है। दूसरों को भी छोड़ो, དུས་གསུམ་གྱི་པི་ཆེ་པི་ཆེ་མ་དེ་ཅ་བོ་བོ་ལོག་ཏོ་མེ་ཡ་མེ་བཏང་ཞིང་ཀ་རེ་འགའ། ཁོང་ཚོས་ཁ་རེ་གོན་ཡོད་རེད། ལག་ཤུབས་གོན་ཡོད་རེད། སོང་ཙང་ཁྱེད་རང་འཛུལ་ཐབས་བྱེད་ནས་འཛུལ་ཐབས་ཡོད་མ་རེད། ཀ་རོ་ན་ཀ་རོ་ན་ད་ལན་ངེད་ཀྱིས་ཁྱེད་ལ་འབོད་སྐུལ་ཞུས་པ་དང་བཞིན་ཚང་མ་ལོ་རེ་སྙིང་དུ་ཉན་ཨ། སྐུ་མཁྱེན་སྐུ་མཁྱེན་ཀ་རོ་ན། སྐུ་མཁྱེན་སྐུ་མཁྱེན་ཀ་རོ་ན། ང་ཚོས་མི་ལ་གནོད་མ་སྐྱེལ་རོགས་གནང་། སྐུ་མཁྱེན་སྐུ་མཁྱེན་གཞན་ལ་གནོད་མ་སྐྱེལ་རོགས་གནང་། ད་ཁྱོད་ཀྱིས་ད་ལྟ་བར་དུ་མི་འབུམ་ཕྲག་མང་པོ་བསད་སོང་། ད་དུང་ཡིན་ནའི་ཁྱེད་རང་མགོ་རྙོག་ཚ་རུ་ཚ་རུ་འགྲོ་གི་འདུག་མ་གཏོགས་ཁྱེད་རང་བརླག་ཡག་དེ་འདྲས་ཅི་ཡང་མི་འདུག་སྨན་པ་ཚོས་ད་ལྟ་མཁས་དབང་ཚོས་ད་དུང་ཁྱེད་རང་གི་མེད་པ་བཟོ་ཐབས་ལ་ནི་སྨན་ཁོ་ནི་མི་འདུག་སོང་ཙང་ཚང་མ་ལོ་ཡར་མར་འགྲོ་དུས་གཟབ་གཟབ་བྱེད། སྐུ་མཁྱེན་སྐུ་མཁྱེན་རྒན་པ་དེ་གས་ལ་ལྟ་རྟོག་བྱེད། ཆུང་བ་དེ་གས་ལ་བྱམས་སྐྱོང་བྱེད། སོ་སོ་རང་ཉིད་ཡིན་ནའི་གཟབ་གཟབ་བྱེད་རོགས་གནང་། ཀ་རོ་ན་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 ཀ་རོ་ན། སྐུ་མཁྱེན་སྐུ་མཁྱེན་ཧམ་སབ་ཀོ་ཆོ་རོ་ན་ཀ་རོ་ན་ཀ་རོ་ན་ཀ་རོ་ན། འོ་ཡ་ད་དེ་སུ། ད་ངས་ལབ་ཡོད་དོ་ཀ་རོ་ན། དེ་ཀ་རོ་ན་ཞེ་རིང་སེ་ད་ས་གེ་ལ། You never know, this will be a nice song. ཡ། སྙིང་རྗེ་མོ། རྗེས་མ་ངེད་ཀྱི་ཀོན་སར་ལ་ཡ་དུས་དུས་ཙམ་པ་ངས་དེ་ཀྲང་ན་ཀྲང་ཀྲང་ཀྲང་ཀ་རོ་ན། ང་མ་དོན་དུས་ཁོ་རང་ནི་ཀ་རོ་ན་ཀ་རོ་ན་ལས་ཡོང་གི་རེད། ཨ་ཡོ་ཡ་ད། ཡ་ཡ་ཚང་མ་ལ་གཟབ་གཟབ་བྱེད། I love you all and ད་ལྟ་བར་དུ་སབ་པོར་ཊི་དཔེ་ཡག་པོ་བྱེད་ཀྱི་འདུག་ཨ་ནི་ད་ད་ལྟའི་ང་ཟླ་བ་འདི་ལ་ཡ་ཡུ་ཊུབ་ཆེ་ནལ་འདི་ལ་ང་འབོད་སྐུལ་ཞུ་གི་ཡོད། ག་ཅི་ན་ཁོང་ཚོས་ཀྱི་གྲངས་ཀ་ཅིག་ཚར་ན་ཨ་ནི་ང་ལ་ཐོབ་ཐང་ཅིག་རག་ཡ་གི་ཡོད་རེད་ས། འདི་རག་ན་ཡང་ང་ཁང་གླ་ད་ཏིས་ཡང་མ་ཁང་གླ་ད་ཟ་ཡ་བཏུང་ཡ་ད་འདི་འདྲ་ཏིས་ཅིག་དོན་འགྲོ་ས་རེད། དེ་ནས་ད་ཁ་ཤས་ཅིག་ངས་ག་ཅིག་ཡུ་ཊུབ་ད་སྐུ་མཁྱེན་རྗེས་མ་ནས་སྐུ་མཁྱེན་ཚེ་བློ་གྲོས་ཀྱི་འདི་ཡུ་ཊུབ་ཀྱི་བྱ་ཡ་གི་འཆར་གཞི་འདྲ་བོ་བསྟན་གྱི་ཡོད་ན་ང་ལ་སྐུ་མཁྱེན་ལབ་སུ་བྱེད་ཡ་ལོ། ཨ་ནི་ད་ད་ལྟ་བར་དུ་གང་ཡིན་པ་ཚར་བ་རེད། ཨ་ནི་འདི་རྗེས་ལ་མི་གཞན་པ་སུ་ཡིན་ནའི་ཁྱེད་རང་ཡིན་ནའི་རེད། ད་སུ་འདྲ་ཅིག་སུ་ནང་འདུས་ཡིན་ནའི་རེད། ད་སུ་མོ་གོ་སུ་ཡིན་ནའི་རེད། རྒན་ལགས་ང་ཨེ་འདྲ་ཨེ་འདྲ་བྱེད་ཀྱི་ཡིན། རྒན་ལགས་ང་ཅིག་འདི་སེ་ཤན་འདི་ཡུ་ཊུབ་ནང་བཞག་ཡོད་ད་ཟེར་ན། Then I'll be happy. So མིང་བྲིས་པ་ད་གལ་ཡོད་མ་རེད། So ཡང་དེ་ཁྱེད་རང་ཚོ་ཕོ་ཡ་ཡོད་མ་རེད་ལོ། སྐད་ཆ་ང་དྲང་པོ་བཤད་ཤེས་ན་ཡག་ས་རེད། ཡང་རྗེས་ལ་ཡང་ཅིག་རྗེས་ལ་རྙོག་དྲ་ཆགས་འགྲོ་གི་རེད་བ། ཨ་ནི་ད་ལྟ་བར་དུ་བཞག་རྒྱུ་ཨ་ད་ཚེ་རིང་བཀྲ་ཤིས་ལགས་རེད། ད་ལྟ་དེ་འཆི་མེད་ཨ་ད་མི་ནི་སོ་ཊ་རེད། ཨ་ད་མིང་མང་པོ་ཞིག་ཡོད་རེད། ད་ང་ཚང་མ་བོད་གི་མེད། ཁྱེད་རང་ཚོ་ཧ་གོ་བ་བྱེད་རོགས་གྱིས། ད་ལྟ་བར་དུ་ཁྱེད་རང་ཚོ་ང་ལ་བཞག་རྒྱུ་འདི་ང་ལ་ཕན་ཐོགས་ནས་བཞག་རྒྱུ་ཡིན་སྲིད་ཀྱི་རེད། གཅིག་བྱས་ན་ཁྱེད་རང་ཚོ་ལ་ཡ་ཡོང་འབབ་ཅིག་ཡོད་རེད། འདི་དོན་དག་ལ་བཞག་སྲིད་ཡོད་ཀྱི་རེད། ད་གང་ལྟར་མ་ལྟར། དེ་རིང་ངེད་ཀྱི་དྲ་རྒྱ་འདི་ཐོག་ནས་ངས་ལག་གཉིས་ཐལ་མོ་སྦྱར་བྱས་སྐུ་མཁྱེན་བྱུང་ན་ནི་ང་པྲོ་མོཊ་བྱེད་རོགས་གྱིས། ངེད་ཀྱི་གཞས་འདི་གིས་ཁྱེད་རང་ཚོ་པྲོ་མོཊ་ལེམ་ཐག་བྱས་ཚར་སོང་། ངེད་ཀྱི་འབྲས་དཀར་འཁྲབ་རྒྱུ་འདི་གིས་པྲོ་མོཊ་ལེམ་ཐག་བྱས་ཚར་སོང་། ངེད་ཀྱི་སྤོ་རྨོ་འཁྲབ་རྒྱུ་འདི་གིས་ཁྱེད་རང་ཚོར་ཞལ་ལག་ཡག་པོ་མཆོད་ཚར་སོང་། ད་དེ་རིང་ནས་བྱས་ནས་ང་རང་ཁ་ལག་དེ་ང་རང་ཟ་བཅུག་ཨ་ལོ། ཨ་ནི་ལྷག་ན་ངས་སྤྲད་གོ། གཞན་དམ་པ་ང་ཞུ་ཞུ་གལ་ལ་ཡ་མི་འདུག་ཚང་མ་ལོ་འཆམ་པོ་བྱེད་རོགས་གྱིས། ད་སྤྱི་ཚོགས་མ་དཀྲུག་རོགས་གནང་། གཞན་པ་གལ་ལ་ཡ་མི་འདུག་རྒན་ལགས། ངེད་ཀྱིས་ད་རྒན་ལགས་ལ་ད་ལྟ་རྒན་ལགས་ཀྱིས་གསུངས་སོང་། ད་ག་རེ་བྱས་ན་རྒན་ལགས་ལ་སྐད་ཆ་དྲི་རོགས་བྱེད་གསུངས་སོང་། ད་ངས་ཁ་ཅིག་འདི་རྒན་ལགས་ངེད་ཀྱི་ཆེ་ནལ་ནང་སླེབས་ཀྱི་རེད། འདི། No problem. ཡ། འདི་ད་ལྟ་བར་དུ་ངེད་ཀྱི་ཊོག་ཤོ་གང་ཚ་ངེད་ཀྱི་ཕར་ཕྱོགས་ལ་སླེབས་ནི་ང་རང་གི་ང་རང་ལ་དངུལ་རག་ཡ་གཅིག་པུ་མིན་པ་བྱས། ང་རང་ལ་སླེབས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ངེད་ཀྱི་ད་ག་ནང་བཞིན་ངེད་ཀྱི་གཞན་པ་དེ་ཚོ་ལ་ཏོག་ཙམ་ཕན་ཐོགས་ན་ཁྱབ་བསྒྲགས་ཅིག་འགྲོ་ན་བསམ་ནས་ངེད་ཀྱི་ཕ་ཡི་ནང་བླུགས་ཀྱི་ཡོད་རེད་བ། ང་རང་དམིགས་ཡུལ་དང་པོ་འོ་འདི་ཟིན་ནས་ང་རང་ཊོག་ཤོ་འདི་འགོ་བཙུགས་ཡིན་རེད་བ། དང་པོ་ངས་ཁོ་རང་ང་དམིགས་ཡུལ་འདི་ཟིན་ནས་ང་ལ་པེ་ཤ་རག་གི་རེད། ང་འདི་བྱས་ན་འདི་པེ་ཤ་མང་པོ་སླེབས་ཀྱི་ལ་འདི་ཅེས་དམིགས་ཡུལ་ཟིན་མེད། ངེད་ཀྱི་འགོ་བཙུགས་དུས་ཁོ་རང་ངེད་ཀྱི་མི་གཅིག་ལ་རོགས་པ་བྱེད་དགོས། མི་གསར་བ་ཡིན་ན་རེད། རྙིང་པ་ཡིན་ན་རེད། སྤྱི་ཚོགས་ནང་ད་ལྟ་ཞེ་དྲག་ཞེ་དྲག་དོན་མེད་རྒྱུ། ཞེ་དྲག་ཞེ་དྲག་ཡར་དོན་ཐུབ་ཀྱི་མེད་རྒྱུ་འདི་ཚང་མ་ངེད་ཀྱི་གང་ཐུབ་ཐུབ་ཅིག་ང་རང་བརྒྱུད་ནས་ང་རང་གི་དེ་ཡུ་ཊུབ་དྲ་རྒྱ་དྲ་ལམ་བརྒྱུད་ནས་ངེད་ཀྱི་གང་ཐུབ་ཐུབ་ཁྱབ་བསྒྲགས་ཅིག་འགྲོ་ན་བསམ་ནས་ངས་དེ་ཊོག་ཤོ་དེ་འགོ་བཙུགས་པ་ཡིན། དེ་ནང་བཞིན་ངེད་ཀྱི་ད་ལྟ་དེ་རིང་རྒན་ལགས་ཁྱེད་རང་གི་ང་གཉིས་བར་ལ་དེ་རིང་གི་ལའིབ་ནང་ག་རེ་འགྲོ་ཡོད་མེད་ངས་ཚང་མ་ང་རང་གི་ཡུ་ཊུབ་ནང་ལ་སླེབས་ཀྱི་རེད་ར། ཨ་ནི་རྒན་ལགས་ཁྱེད་རང་གི་མེ་སེ་ཇི་ག་རེ་བྲིས་ཡོད་པ་དེ་ཚང་མ་ལ་ཁྱབ་ཡོད་ཀྱི་རེད། སྨོན་ལམ་དང་ནི་རྒན་ལགས་ཁྱེད་རང་ལ་མི་མང་པོ་ཅིག་ལྟ་ནས་ནི་རྒན་ལགས་ཁྱེད་རང་རྒྱབ་སྐྱོར་གང་མང་མང་རག་ཡོད་ཀྱི་སྨོན་ལམ་ཡོད། དགའ་དགའ་ཕེབས་ནི་ཐོག་ནས། ཨ་ནི་རྒན་ལགས་ཁྱེད་རང་དངོས་གནས་ཁོ་རང་ལྷོད་ལྷོད་བྱས་ནས་དུས་ཚོད་ལྷོད་ལྷོད་བྱས་ནས་བཏོན་ནས་ངེད་ཀྱི་ཊོག་ཤོ་དེ་ནང་ལ་དངོས་གནས་ཆུ་ཚོད་3་མ་ཟིན་ཅིག་རྒན་ལགས་བཞུགས་སོང་། དགའ་པོ་ཞེ་དྲག་བྱུང་། དངོས་གནས་ཁོ་རང་སྙིང་ཐག་པ་ནས་བཀའ་དྲིན་ཆེ། རྒན་ལགས་ཕེབས་པ་དེ་ལ་དངོས་གནས། ཡ་ཡ། ཨ་ནི་ཁྱོད་རང་ཡིན་ནའི་ལས་ང་རྒན་པ་ཡིན་པའི་ཆ་ནས་ངས་སྐད་ཆ་གཅིག་ལབ། ག་རེ་ཡིན་ནའི་ལས་ཀ་གཟབ་གཟབ་བྱེད། ཨ་ནི། ལགས་སོ། ང་ཡི་མི་རེད། ང་ཡི་ཨམ་ཅོག་ཡོད་རེད། ང་ལ་མིག་ཡོད་རེད། ང་ལ་ཡག་ག་ལབ་མཁན་ཡོད་རེད། ང་ལ་སྡུག་ག་ལབ་མཁན་ཡོད་རེད། ཁྱེད་རང་ལ་ཡག་ག་ལབ་མཁན་ཡོད་རེད། ཁྱེད་རང་སྡུག་ག་ལབ་མཁན་ཡོད་རེད། སོང་ཙང་ད་སྡིངས་ཆའི་སྒང་འདི་འདྲ་ཐང་ལ་སླེབས་ཚར་དུས་ཙམ་པ་ལ་བསམ་བློ་དངོས་གནས་མང་པོ་ཞེ་པོ་ཅིག་བཏང་ནས་ཨ་ནི་གད་མོ་ཤོར་ཡ་ཡིན་ནའི་རེད། སེམས་པ་སྐྱོ་ཡ་ཡིན་ནའི་རེད། ཡང་མི་ཕར་ཕྱོགས་ལ་རླུང་བསྟན་ཡ་ཡིན་ནའི་རེད། རླུང་ལངས་པ་ཡིན་ནའི་རེད། ང་ཚོ་ཚང་མ་ལོག་གི་ལས་འགན་འདི་ཡག་པོ་ཅིག་ཡིན་དུས་ཚང་མ་ལ་གཟབ་གཟབ་བྱེད་ཤོག་ཨ། གཟབ་གཟབ་བྱེད། ཨ་ནི་ཁྱེད་རང་ལས་ཀ་ཡག་པོ་ཆགས་ཡ་ཡིན། ལགས་སོ། ལོ། ཨ་ནི་སོ་སོ་གི་ཨེ་ཊི་ཊིའུ་ཌི་ཡིན་ནའི་རེད། སོ་སོ་གི་མེ་ནར་སི་ཡིན་ནའི་རེད། ད་ག་རེ་ཡིན་ནའི་སོ་སོ་ཚང་མ་ལ་ཡོད་རེད། ཚང་མ་ལ་ཡོད་རེད་བ། ལགས་སོ། སྐྱོན་གཅིག་མེད་པ་ཡིན་ད་ང་ཡི་སངས་རྒྱས་ཆགས་ཚར། ང་ཡི་སངས་རྒྱས་གོ་འཕང་ཐོབ་ཚར་ཡོད་རེད་བ། རེད་རེད། དངོས་གནས་ལ་ང་ཚང་མ་ལ་སྐྱོན་ཡོད་དུས་ཙམ་པ་ལ་སྐྱོན་དེ་ག་རེ་རེད་ཤག་དེ་གས་ཚང་མ་ལ་བསམ་བློ་ཡག་པོ་ལྟ། ལགས་སོ། ང་ཚོ་རྒན་པས་ཚང་མ་ལབ་ཀྱི་འདུག་ཕར་ཕྱོགས་མཛུབ་གུ་གཅིག་བཙུགས་དུས་ཙམ་པ་དང་པོ་མཛུབ་གུ་ག་ཚོད་བཙུགས་ཀྱི་འདུག་ལྟ་ཨ་ལབ་ཀྱི་འདུག་ལགས་སོ། འདི་ནང་བཞིན་འདི་གི་ཀླད་པ་ནང་བཞག་ཨ་ནི་ལས་ཀ་བྱེད་ཤོག་ལ། ངེད་ཀྱི་ཐོག་ནས་ཁྱེད་རང་ཚོ་རོགས་པ་ག་རེ་དགོས་འདུག་ནས་ལས། ང་པེ་ཤག་ཐོག་ནས་ང་རོགས་པ་བྱེད་ཐུབ་ཀྱི་མ་རེད་ར། གཞན་ངེད་ཀྱི་རིག་རྩལ་ཐོག་ནས་ངེད་ཀྱི་འཁྲབ་སྟོན་ཐོག་ནས་ཡང་དེ་བར་སྐད་ཆ་བཤད་སྟངས་འདྲ་བོ་དེ་འདྲས་དང་ཡང་ཅིག་ང་རང་གི་འཇོན་པ་ག་རེ་འདུག་ནས་ངས་ཁྱེད་རང་ཚོ་ལ་ཡག་པོ་བྱས་ཤིང་ངས་ལམ་ཁ་བསྟན་དགོས། འདི་ནང་བཞིན་ཁྱེད་རང་ཚོ་གི་ཡག་པོ་ཡོང་གི་རེད་བསམ་ནས་ངས་སྨོན་ལམ་རྒྱབ་ཀྱི་ཡིན། ང་ལ་ཁྱེད་རང་ཚོ་ཊོག་ཤོ་མང་པོ་ཞིག་ཡོད་རེད། ད་བསོད་ནམས་དབང་འདུས། ཡེ་ཤེས་མཁའ་འགྲོ། ད་ང་ལ་ཡ་སྙིང་རྗེ་ཁོ་མའི་ཀལ། ཨ་ནི་ད་སུ་ཡོད་རེད། ཨ་ནི་ད་སི་ནོ་ཝི་མའུན་ཊེན། མའུན་ཊེན། ཁྱེད་རང་ཚོ་ཚང་མ་ལོ་ངེད་ཀྱི་ཡག་པོ་མཐོང་ནས་ངས་འོང་ལབ་དགོས་རེད་མ་གཏོགས་ཅིག་ཡག་པོ་མེད་ན་ང་ཡོང་གི་མ་རེད། ལགས་སོ། ང་ཁ་ཆེམས་དུས་ཚོད་འཕྲོ་བརླག་བཏང་དགོས་རེད། དངོས་གནས་ལ། ཡག་པོ་ཡོད་དང་མེད་དེ་ངས་ལྟ་གི་རེད་བ། རེད། གལ་སྲིད་ཁོང་ཚོས་ལས་ཀ་འདི་འདྲས་བྱེད་ཀྱི་འདུག་ང་འདི་ནང་ཕྱིན་པ་ཡིན་ན། ཨོ་མི་མང་པོ་ཞེ་པོ་ཅིག་གིས་ཕལ་ཆེར་ཕན་ཐོགས་ཀྱི་ཡོད་ས་རེད་བསམ་ནས་ངས་ཡོང་གི་ཡོད་རེད། གཞན་ང་ལོ་རྒྱུས་འདི་གའི་ཚང་མ་ལོ་ཉ་དང་སྨྱུག་མ་ཚང་མ་ངས་མ་དེ་ལབ་དགོས་རྒྱུ་མཚན་ཡོད་མ་རེད་བ། ད་ངས་བྱས་ཙང་ཚར། རེད། The past was past, but still the memories are there, you know. ད་འདི་ཐོག་ནས་མི་ལ་ཕན་ཐོགས་དུས་ཙམ་པ་ངས་སྐད་བཤད་ཀྱི་ཡོད་རེད། ཡ། ལགས་སོ། འདི་ཡ་འཁྲབ་སྟོན་པ་མང་པོ་ཞིག་ལ་ཕན་ཐོགས་ཀྱི་རེད། ང་མང་པོ་ལབ་ཀྱི་མེད། དགའ་དགའ་ཁྱེད་རང་ཡིན་ནའི་ལས་སེམས་པ་སྐྱིད་པོ་བསྡད་རེད་བ། ག་རེ་ཡིན་ནའི་སེམས་པ་ནེམ། སེམས་པ་ནེམ་ནས་ལས་ཀ་བྱེད་ཤོག་ཨ་ནི་ཏག་ཏག་ཡོད་རེད་ལོ། ཨ་ནི་ཁྱེད་རང་བྱས་ཁྱེད་རང་སྤུ་གུ་བྱས་ཨ་ནི་ཁྱེད་རང་ཌར་ལིང་ཌར་ལིང་ལ་ངས་བཀྲ་ཤིས་བདེ་ལེགས། ཌར་ལིང་ཌར་ལིང་། ལགས་སོ། ལོ། ཐུགས་རྗེ་གནང་། ད་རྒན་ལགས་ཀྱིས་གོང་དུ་གསུངས་སོང་ར། རྒན་ལགས་ཐུརུ་ནས་སྐད་ཆ་བཤད་ཡ་ལ་སོགས་པ། ག་རེ་གཞས་ཐུརུ་ནས་རོགས་པ་བྱས་ད་ག་རེ་ཡིན་ནའི་གི་རྒན་ལགས་ཀྱིས་བྱེད་དགོས་གསུངས་སོང་། ད་འདི་ང་ད་ལྟ་རྒན་ལགས་ཀྱི་ལབ་ནས་ང་སྐད་ཆ་དྲན་པ་ཡག་པོ་གསོས་སོང་ར། ད་ལྟ་ངས་ཉེ་ཆར་རང་ད་ལྟ་སྐུ་ཡི་འཁྲུངས་སྐར་ཉིན་མོ་ལ་ངེད་ཀྱི་དགའ་དགའ་ཕེ་མི་ལི་གི་ད་ལྟ་ལའིབ་ཨིན་སི་ཊ་གྷ་རམ་ནང་ལ་ངེད་ཀྱི་ལའིབ་ཀོན་སར་ཅིག་ད་ལྟ་གོང་ས་མཆོག་སྐུ་ཡི་འཁྲུངས་སྐར་སྐབས་སུ། སོ། འདི་ལ་ང་གཞས་པ་གཞས་མ་མང་པོ་ཅིག་སླེབས་དུས་སྐབས་སུ་ང་རང་གི་ཅིག་དུས་རྒྱུན་དུ་ང་དེ་འདྲས་ཞུ་ཅིག་སྐད་ཆ་བཤད་ཉམས་མྱོང་དེ་འདྲས་ཞུ་འདྲ་ཞེ་དྲག་མེད་དུས། ང་རང་གི་ཅིག་སྐད་ཆ་མགོ་ནས་ག་འདྲས་ལབ་དགོས་ཡོད་མེད། མཇུག་ལ་ག་འདྲས་ལབ་དགོས་ཡོད་མེད་འདི་ཚང་མ་ང་གི་རྒན་ལགས་ལ་སྐད་ཆ་དྲིས་རེད་བ། རྒན་ལགས་ཀྱིས། ང་འོ་དེ་རྒན་ལགས་རང་ལ་ད་སྐད་ཆ་འདི་ལབ་དུས་ང་དྲན་པ་གསོས་སོང་ཡ། སོ། ཚང་མ་ངེད་ཀྱི་འོ་དེ་དུས་སི་ཊར་ཊིང་ལ་ག་འདྲས་སྐད་ཆ་བཤད་ཡོད་མེད་ཚང་མ་རྒན་ལགས་ཀྱིས་ང་ལ་ལབ་རྒྱུ་རེད། གཞན་པ་ང་ཨེ་འདྲ་ཞུ་ཞུ་ང་ཨེ་འདྲ་བཤད་ཤེས་ཀྱི་མེད་ར། ང་རང་ད་དེ་ག་འཇོན་ཐོ་པ་རེ་བཞིན་ཊོག་ཤོ་ཁྲིད་བསྡད་སྐོར་མ་གཏོགས་ཞུ་ཞུ་བཤད་ཤེས་ཀྱི་མེད། སོ་རྒན་ལགས་འོ་འདི་ལ་ང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་རིང་གོ་སྐབས་ཡག་པོ་ཅིག་སོ་རྒན་ལགས། Thank you. ཐུགས་རྗེ་གནང་། Okay, wish you all the best. Thank you. Near in future. Yeah, thank you so much རྒན་ལགས། ཨ་ནི་ཚང་མ་ལོ། མི་240འདུག་ཚེ་བློ་གྲོས་ཊི་པ་ཨོ་ཕི་ཤལ་ལ། Please ཁྱེད་ཚོ་ཡུ་ཊུབ་ནང་ལ་ཕེབས་ནས་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་། ཁྱེད་ཚོ་ནང་མི་སྤུན་ཀྱག་གྲོགས་པོ་གྲོགས་མོ་ཚང་མ་ཁ་ཅིག་བྱེད་རོགས་གནང་ཞུ་ཡ་ཡིན། Please. ལགས་སེ་རྒན་ལགས། Thank you. ཨ་ནི། Thank you so much. དེ་རིང་འདིར་མི་200ལྷག་ཙམ་ཡོད་རྒྱུ་འདུག་ཚང་མ་ལ་དུས་ཚོད་བཏང་ཡོད་རེད། I really appreciate, I really appreciate your support. And as ད་ལྟ་ག་ག་གི་ག་ག་ཟེར། ལེ་ཌི་ག་ག་གི་ད་ངས་ལེ་ཌི་ག་ག་ལབ་ད། ག་ག་གི་ལབ་པ་ནང་བཞིན་ཨ་ནི་སྐུ་མཁྱེན་ད་ལན་ང་ལ་ཡ་རྒྱབ་སྐྱོར་ཡུ་ཊུབ་འདི་སྒང་རྒྱབ་སྐྱོར་དངོས་གནས་དགོས་ཀྱི་འདུག་ཨ་ནི་ངས་འདི་ནང་ལ་ག་ཚོད་བླུག་ཐུབ་ཡས་ངས་ད་ད་གསུམ་ཨ་ད་འདི་ལྡབ་ཤུགས་འདིར་སླེབས་ཀྱི་རེད། ཟླ་བ་འདིའི་ལྡབ་ཤུགས་གསུམ་ཡོད། ཨ་ནི་གསུམ་དེ་ཁྲག་ཁྲག་ཡོད། ཨ་ནི་ཨ་ན་དེ་ད་ང་མོན་ཊ་ན་ལ་ཡ་བདུན་ཕྲག་གསུམ་ཞིག་འདུག་བསྡད་ཀྱི་རེད། འདི་བར་ངས་ལས་ཀ་ཡག་པོ་བྱེད་རྒྱུ་དེ་གའི་ཚང་མ་ལ་མཚམས་མཚམས་ང་ལའིབ་ཡོང་གོ། ཨ་ནི་ང་རང་འདི་ང་རང་ལའིབ་རེད། སོ་ཊེ་ལི་ཕོན་བིལ་ནི་པེ་ཤ་ཐེ་བ་ནི་སྤྲད་དགོས་མི་འདུག་མོ་བལ་འདི་ཉོས་ཚར་ཡིན། ཨ་ནི་ཁོ་བེད་སྤྱོད་བཏང་ན་མ་གཏོགས་ཅིག་གི་གཞན་ཁ་ཤས་ང་སྙིང་རྗེ་ཡག་པོ་བྱེད་ན་ལབ་ཀྱི་འདུག་མང་པོ་མང་པོ་མ་ཕེབས་ལོ་ལབ་ཀྱི་འདུག་སྙིང་རྗེ་ཡག་པོ་རེད། ཁོ་རང་ཚོ་ང་ཡག་པོ་ལབ་ཀྱི་ཡོད་རེད། ཡིན་ནའི་ད་ང་འདི་བྷའི་རེ་སི་འཛུལ་ཚར་ཤག་ཨིན་སི་ཊ་གྷ་རམ་བྷའི་རེ་སི་དེ། ཨ་ནི་ང་དེ་ད་ཨེམ་ཆི་ཡག་པོ་ཞིག་མ་རག་མ་གཏོགས་ཡང་ང་དེ་ཟེར་ག་བྱས། Anyway, ཨ་ནི་ཚང་མ་ལ་དངོས་གནས་I love you, I respect you, and I'll be there for you when you need it. So that's my promise. Yeah. That dream come true དེ་ང་ཟློས་གར་ལ་ཡ་ཟླ་བ་དྲུག་དྲུག་དགེ་རྒན་བྱེད་ཡ་དེ་ག་འདྲ་མོ་ག་འདྲ་བྱེད་དགོས་ཡོད་ན་ལས་ང་བྱེད་ཀྱི་ཡིན། ཁྱེད་རང་ཚོ་གིས་ནི་སྨོན་ལམ་རྒྱབ་རོགས་བྱེད། འདི་ཕན་ཐོགས་ཀྱི་རེད་མ་གཏོགས་ཅིག་གནོད་སྐྱེལ་གྱི་མ་རེད། གནོད་སྐྱེལ་གྱི་མ་རེད། Yes, yes. So ང་གཞོན་སྐྱེས་ལ་ཡ་ངེད་ཀྱི་ཁོག་པ་འདི་སྙིང་དང་འདི་རྡོག་རྡོག་རིལ་རིལ་ལེབ་ལེབ་ག་རེ་ཡིན་ནའི་ངས་ཁྱེད་རང་ཚོ་ཕུལ་ཆོག་ཨ་ནི་ཁྱེད་རང་ཚོ་གདམ་ཡ་རེད། ལགས་སེ་ལགས་སེ་རྒན་ལགས། And I love you all. ཐུགས་རྗེ་གནང་རྒན་ལགས། Love you too. ཚང་མ་ལོ། From Montana, the Sky Mountain state of United States. Love you all. ལགས་སེ་ལགས་སེ་རྒན་ལགས། ཚེ་རིང་། Okay. Bye. Okay, ད་དེ་རིང་དངོས་གནས་ཁོ་རང་talk show ཡ་ཡ་ཡ་ཁོ་རང་རིང་པོ་ཨ་ནི་སྐྱིད་པོ་མང་པོ་ཅིག་ཤེས་ཡ་ཁ་ལོ་བསླབ་བྱ་མང་པོ་རྒན་ལགས་ཁོ་རང་གི་message མང་པོ་རྒན་ལགས་ཁོ་རང་གི་དངོས་གནས་དངོས་ཡོད་གནས་སྒྲུང་རྒན་ལགས་ཁོ་རང་གི་གཞས་སྐད་གྲགས་འགྲོ་མགྱོགས་དངོས་སུ་ང་ཚོ་འདི་live ནང་ཐད་ཀར་རྒྱང་སྲིང་ནང་བཏང་ཡོད་རེད། So དངོས་གནས་སྐྱིད་པོ་བྱུང་སོང་། དེ་རིང་ད་ཆུ་ཚོད་3ཐམ་པ་ང་ཚོ་live འགྲོ་རེད། ད་ཆུ་ཚོད་3talk show འགྲོ་རེད། ད་ལྟ་བར་དུ་ང་talk show season་དྲུག་པ་རེད། མི་30ལྷག་ཙམ་ང་ངའི་talk show ནང་སླེབས་ཚར་རེད། ཆུ་ཚོད་3ཨེ་འདྲ་ང་interview ལེན་མ་མྱོང་སུ་གཅིག་ལ། So གཅིག་ཆུ་ཚོད་3འགྲོ་དགོས་ཡ་དེ་གཅིག་ག་རེ་ལབ་ན་རྒན་ལགས་ཁོ་རང་ཁ་སང་དྲགས། རྒན་ལགས་ཁོ་རང་ཅིག་artist ཅིག་ཡིན་ན་གི་ཅིག་ལྟ་བ་མཐོན་པོ་མེད་པ་བྱས་འདྲ་འདྲ་གཅིག་པ་ཡིན་པ་འདྲ་བོ་སྐད་ཆ་བཤད་བྱེད་དུས་སྐབས་སུ་དེ་བྱས་ནས་ང་ཚོ་ཆུ་ཚོད་3དེ་འགྲོ་རེད་བསམ་གི་འདུག་ར། གཞན་པ་ཁ་ཐུག་དྲི་བ་བསྐུར་ཁ་ཐུག་ལན་རྒྱག་ཁ་ཐུག་དྲི་བ་བསྐུར་ཁ་ཐུག་ལན་རྒྱག་བྱེད་དུས་ན་ང་ཚོ་ཆུ་ཚོད་3མ་གཏོགས་ཆུ་ཚོད་1པའི་འགོར་གི་རེད་བསམ་གི་མི་འདུག་ར། So དེ་བྱས་ནས་དངོས་གནས་ཁོ་རང་རྒན་ལགས་ལ་གང་མང་མང་རྒྱབ་སྐྱོར་བྱེད་རོགས་གྱིས། རྒན་ལགས་ཀྱིས་ཁོང་གིས་གསུངས་སོང་ར། ང་དུས་ཚོད་གཅིག་ལ་ཨེ་འདྲ་བྱས་རེད་ཟེར། ངེད་ཀྱིས་ད་ང་ད་ལྟ་འགྱུར་བ་བཏང་ཡིན། ང་ད་ལྟ་come back བྱས་ཡིན། Come back བྱེད་དགོས་དུས་ཨ་ནི་རྒན་ལགས་ཀྱིས་རྒན་ལགས་ལ་རྒྱབ་སྐྱོར་དེ་དགོས་འདུག་ལབ་ནས་རྒན་ལགས་ཁོ་རང་རང་གིས་གསུངས་སོང་། དེ་བྱས་ནས་ང་ཚོ་ཚང་མ་ཅིག་ཡ་come back ཡོང་come back ཡོང་ཡ་ཁག་པོ་ཡོད་རེད། ད་མི་ཅིག་མ་ཅིག་འགྲོ་ཚར་དུས་སྐབས་སུ་ཡ་ཡོང་ཡ་ཏིས་ཁག་པོ་ཡོད་རེད། དེ་བྱས་ནས་ང་ཚོས་རྒྱབ་སྐྱོར་དགོས་རེད། རྒྱབ་སྐྱོར་གང་མང་མང་བྱས་ན་ཨ་ནི་རྒན་ལགས་སྔོན་མ་ནང་བཞིན་star རང་འཇགས་ཨ་ནི་ཅིག་མི་མང་པོ་ཅིག་ད་come back ལབ་དུས་ཁྱེད་རང་ཚོ་ཧ་གོ་གི་ཡོད་ར། མི་མང་པོ་ཅིག་གིས་ཧ་གོ་དགོས་བཟོ་དགོས། ད་ད་ལྟ་མཁྱེན་ད་མཁྱེན་བསྡད་ཀྱི་ཡོད་རེད། ཡིན་ན་ད་རུང་ང་ཚོ་རྒན་ལགས་ཁོ་རང་གི་སྐད་ཆ་བཤད་སྟངས་དང་དེ་འདྲའི་སྒང་ལ་ལྟ་དུས་སྐབས་སུ་ང་ཚོས་ཀྱི་རྒྱབ་སྐྱོར་དེ་རྒན་ལགས་ལ་ཤུགས་ཆེན་པོ་ཞེ་དྲག་དགོས་འདུག་ང་རང་ཨེ་འདྲའི་ཚོར་བ་ཅིག་སླེབས་སོང་ར། ཨ་ནི་རྒྱབ་སྐྱོར་གང་མང་མང་བྱེད་རོགས་གནང་རྒན་ལགས་ལ། ཨ་ནི་ང་རང་ཚོ་གི་དངོས་གནས་star legend ཅིག་རེད་ར། དུས་ཚོད་ཅིག་ལ། So yeah, ཁྱེད་རང་ཚོ་མཐོང་ཡོད་རེད། So ཆུ་ཚོད་3འདི་འདྲའི་ང་ཚོ་སྐད་ཆ་བཤད་རེད། So ད་མི་གཅིག་ལ་ངོ་ཤེས་མཁན་ལ་ཡིན་གཅིག་མིན་གཅིག་གདོང་པ་མཐོང་དགོས་མ་རེད་ར། ངོ་ཤེས་མཁན་ལ་མིའི་སྐད་ཆ་བཤད་སྟངས་དང་མིའི་བྱེད་སྟངས་དང་དེ་འདྲའི་སྒང་ལ་ཧ་གོ་གི་རེད་ར། So yeah, ཨ་ནི་དངོས་གནས་དགའ་བོ་བྱུང་སོང་། རྒན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། དེ་རིང་དེ་ལ་ཆུ་ཚོད་3ཐམ་པ་དུས་ཚོད་བཏོན་ཕེབས་པ་དེ་དངོས་གནས་artist གཅིག་ལ་ཆུ་ཚོད་3ཕེབས་དེ་ལ་ལས་སླ་པོ་ཡོད་མ་རེད། Artist ལབ་ཚར་དུས་སྐབས་སུ་ག་བ་ཡིན་ན་སྐད་བཏང་ན་concert ཡིན་ན་རེད། ག་བ་སྐད་བཏང་ན་དངུལ་སྤྲད་དགོས་ཐུག་གི་རེད་ཅེས་ལ། དེ་མེད་པ་ཅིག་རྒན་ལགས་ཁོ་རང་གི་དངོས་གནས་སེམས་པ་རྣམ་དག་བྱས་ནས་དེ་རིང་ཆུ་ཚོད་3ཐམ་པ་ང་ཚོ་ཚང་མར་དུས་ཚོད་བཏོན་ནས་རྒན་ལགས་བཞུགས་སོང་ར། དངོས་གནས་ཁོ་རང་དགའ་བོ་བྱུང་། ཨ་ནི་ཡ་ཨ་ནི་ཚང་མ་ལོ་དེ་ངས་འདི་འོག་ལ་ད་ལྟ་ཚེ་བློ་གྲོས་ཊི་པ་ཨོ་ཕི་ཤལ་ལབ་ནས་ད་ལྟ་རྒན་ལགས་ཁོ་རང་གི་YouTube channel གི་མིང་རེད། རྣམ་པ་ཚོ་སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན་རྒྱབ་སྐྱོར་གནང་རོགས་གནང་། རྒན་ལགས་come back བྱས་རེད་ཤག་རྒན་ལགས་ཀྱིས་ག་རེ་བྱེད་ལབ་ན་བྱས་ཡིན་གསུང་གི་འདུག Entertainment ཆེད་དུ་ག་རེ་བྱེད་ལབ་ན་བྱས་ཡིན་གསུང་གི་འདུག So please རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ང་རང་གི་འདི་show འདི་གི་དམིགས་ཡུལ་གཙོ་བོ་དེ་འོ་དེ་ཡིན། ཅིག་ང་རང་གི་show ནང་ལ་guest སླེབས་རྒྱུ་སྐུ་མགྲོན་སླེབས་རྒྱུ་འདི་ཁྱབ་བསྒྲགས་གང་མང་མང་འགྲོ་ཡ་གི་ང་རང་འདི་བྱས་ནས་show འདི་བཙུགས་ཡིན། ངེད་ཀྱི་ད་རུང་འདི་གཅིག་པུ་མ་རེད། དེ་རིང་མི་350མ་ཟིན་ཞིག་སླེབས་སོང་། དངོས་གནས་ཁོ་རང་དགའ་པོ་བྱུང་། ཚང་མ་རྒན་ལགས་ལ་དངོས་གནས་ཅིག་support བྱེད་ཡོད་རྣམ་པ་གི་ཚང་མ་ལོ་ཕེབས་ཀྱི་ཡོད་རེད་བ། དུས་ཚོད་དེ་འདྲའི་རིང་པོ་ཅིག་ལྟ་བསྡད་ཀྱི་ཡོད་རེད། So yeah, ཨ་ནི་དགའ་པོ་ཞེ་པོ་བྱུང་། ཨ་ནི་རྒན་ལགས་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ང་དེ་ཡང་བསྐྱར་ཡང་བསྐྱར་ལབ་ཡིན། དེ་རིང་རྒན་ལགས་ཀྱི་མཉམ་པོ་སྐད་ཆ་བཤད་ནས་ང་རང་ཚོར་བ་ཆེན་པོ་ཞེ་དྲག་ཅིག་སླེབས་སོང་། རྒན་ལགས་ལ་དངོས་གནས་ཁོ་རང་རྒྱབ་སྐྱོར་དགོས་འདུག་ང་ཚོ་གི་དམིགས་བསལ་གྱི་ད་ལྟ་ཡུ་ཊུབ་ཆེ་ནལ་ལ་ང་ཚོ་རྒྱབ་སྐྱོར་བྱེད་དགོས་འདུག་རྒན་ལགས་ཁོ་རང་གི་ད་རུང་མ་འོངས་པ་འདི་ནང་ལ་བི་ཌི་ཡོ་བརྙན་འཕྲིན་མང་པོ་ཅིག་སླེབས་ཡོད་གསུངས་སོང་ཁོ་རང་། ཨ་ནི་ང་ཚོས་མང་པོ་ཅིག་ལྟ་ཡ་རག་གི་རེད། ཡ། ཨ་ནི་འདི་ཡིན། ཨ་ནི་ད་ངེད་ཀྱི་དེ་རིང་ངེད་ཀྱི་དངོས་གནས་བྱས་ན་ངེད་ཀྱི་གཟའ་ཉི་མ་རྟག་པར་ངའི་ཊོག་ཤོ་དེ་ཁྲིད་ཀྱི་ཡོད་རེད་བ། སོ་དེ་རིང་ངེད་ཀྱི་རྒན་ལགས་ཁོ་རང་དེ་རིང་དུས་ཚོད་སྟོང་པ་ཡིན། ལྷོད་ལྷོད་ཡོད་ཡོད་ལབ་དུས་སྐབས་སུ་ངས་དེ་རིང་ཧོབ་དེ་ག་ལ་བཞག་རྒྱུ་རེད། ང་ཚོ་གི་དུས་ཚོད་འདི་རེད་བ། སོ་ད་ནེག་སི་གཟའ་ཉི་མ་དེ་ལ་ད་ལྟ་ང་གཏན་འཁེལ་མེད་རེད་བ། མེ་བི་ངའི་ཊོག་ཤོ་ཡོད་སྲིད་པ་རེད། ནེག་སི་གཟའ་ཉི་མ་དེ་ལ། ད་ནེག་སི་གཟའ་ཉི་མ་ཁ་ཅིག་དེ་རིང་བྱས་རེད་བ། སོ་ཡང་མེད་ན་ཡོད་ན་ངེད་ཀྱི་པོ་སི་ཊར་གང་མགྱོགས་མགྱོགས་བཀྲམ་གྱི་ཡིན། གལ་སྲིད་མེད་ན་ཨ་ནི་ང་ཚོ་ནེག་སི་གི་ནེག་སི་གཟའ་ཉི་མ་དེ་ལ་ང་ཚོ་མཇལ་ཡོང་རོགས། ནེག་སི་གི་ནེག་སི་གཟའ་ཉི་མ་དེ་དེ་བར་དུ་དེ་ལ་ང་སླེབས་སྲིད་པ་རེད། གཟའ་ལྷག་པ་ལ་སླེབས་སྲིད་པ་རེད། པ་སངས་ལ་སླེབས་སྲིད་པ་རེད། ཁ་ཅིག་ལབ་ན་ང་ནེག་སི་ཝིག་ནས་ང་གུང་སེང་རེད་རོ། སོ་ངེད་ཀྱིས་པོ་སི་བྱེད་ཀྱི་བྱེད་ཀྱི་བྱེད་གོ། པོ་སི་ཊར་བཀྲམ་གྱི་བཀྲམ་གྱི་བྱེད་གོ། སི་ཊོ་རི་ནང་ལ་བཀྲམ་གྱི་ཡིན། ང་རང་པོ་སི་ནང་ལ་བཀྲམ་གྱི་ཡིན། པོ་རོ་ཕའིལ་ནང་ལ་བཀྲམ་གྱི་ཡིན། སོ་རྣམ་པ་ཚོ་ཚང་མ་ལོ་སི་ཊེ་ཊུན་བྱེད་བསྡད་རོགས་གནང་། ཨ་ནི་ཡུ་ཊུབ་པར་ཚང་མ་ཨར་ཊིསི་ཚང་མ་ལ་རྒྱབ་སྐྱོར་བྱེད་རོགས་གནང་། ང་རང་ཚོ་བོད་པ་ལ་རྒྱབ་སྐྱོར་བྱེད་རོགས་གནང་ཞུ་ཡ་ཡིན། ཨ་ནི་ཡ། གཞན་པ་དམིགས་བསལ་གང་ལབ་ཡ་མེད། ཚང་མ་ལོ་ལྕགས་པོ་གནང་གོ། ཨ་ནི་ངེད་ཀྱི་འདི་དེ་རིང་རྒན་ལགས་ཚེ་བློ་གྲོས་ཀྱི་ཆུ་ཚོད་3་འགྲོ་རྒྱུ་འདི་ངའི་ཡུ་ཊུབ་ཆེ་ནལ་ནང་སླེབས་ཀྱི་རེད། ད་ག་ག་ཕེ་མི་ལི་ནང་སླེབས་ཀྱི་རེད། ཨ་ནི་པཱརཊ་1། ཨོ་ཕོན་སླེབས་འདུག་པཱརཊ་1 2 3 ལ་སླེབས་ཀྱི་རེད་ལོ། ཁ་ཅིག་ཚང་མ་དེབ་ལ་བླུགས་དུས་སྐབས་སུ་ཡོད་ཡོད་འགོར་གྱི་འདུག་ར། ཁྱེད་རང་ཚོ་ཧ་གོ་གི་ཡོད་རེད། ཡུ་ཊུབ་ནང་ལས་ཀ་བྱེད་མཁན་ཡིན་ན་ཧ་གོ་གི་ཡོད་ར། སྐར་མ་15་ཁ་ཅིག་བི་ཌིའོ་བླུགས་ཡ་ལ་ཡོད་ཡོད་འགོར་གྱི་ཡོད་ར། ཨབ་ལོཌ་བྱ་ཡ་ལ། སོ་ང་ཆུ་ཚོད་1་གཅིག་གི་འདིར་བླུགས་དགོས་ར། ཁྱེད་རང་ཚོ་བི་པེ་ཤེན་བྱེད་རོགས་གནང་། ཨ་ནི་ངེད་ཀྱིས་གཅིག་རྗེས་གཅིག་གཅིག་རྗེས་གཅིག་བླུགས་གང་མགྱོགས་མགྱོགས་བླུགས་ཐུབ་པའི་ཐབས་ཤེས་བྱས་ཡིན་ར། པར་དང་པོ་བླུགས་དུས་འོ་དེ་ཨེན་ཇོའི་བྱེད། ཕུ་ལི་ཨེན་ཇོའི་བྱེད། ཆུ་ཚོད་1་གང་ཚ། ཨ་ནི་རྗེས་ལ་ཡང་པར་གཉིས་པ་སླེབས་ཀྱི་རེད། པར་གསུམ་པ་ཨེ་ཌི་ཤན་ཚང་མ་ལེན་ག་ལེ་ག་ལེ་སླེབས་ཀྱི་རེད་ལོ། ང་ཚོ་ཏིས་ཨེ་ཌིཊ་བྱེད་ད། ཨེ་ཌིཊ་བྱེད་དུས་ང་ཚོ་སྐད་ཆ་ང་རང་གི་སྐད་ཆ་སྔོན་ནས་བཤད་བསྡད་རྒྱུ་དེ་འདྲ་ཀཊ་བྱེད་དགོས་ར། ང་དེ་ག་ཆོ་མི་རྒྱུ་དེ་འདྲ་བཤད་བསྡད་དུས། འོ་དེ་ཚོ་ཀཊ་བྱེད། རྗེས་ལ་སེབ་བྱེད་ལ་ཡ་ཡི་འགོར་གི་འདུག་དང་པོ་ཡོད་ཨེ་ཌིཊ་བྱེད་རྒྱུ་ནི། དེ་ནས་ཡང་ཡུ་ཊུབ་ནང་ཡར་བླུག་ཡ་ལ་མང་པོ་འགོར་གི་འདུག་ར། སོ་དེ་ཕྱིན་ནས་རྣམ་པ་ཚོ་ཚང་མ་ལོ་ལྷོད་ལྷོད་ཅིག་བཞུགས་རོགས་གནང་ར། ང་ལ་མེ་སེ་ཇི་མང་པོ་འབྱོར་གི་འདུག་ག་དུས་སླེབས་རེད། ག་དུས་སླེབས། པར་1་ག་དུས་སླེབས། པར་2་ག་དུས་སླེབས་རེད། ཁྱེད་ཚོ་ཁག་ཡོད་མ་རེད། ད་ང་གྲོགས་པོ་རེད། ཁ་ཤས་ཊོག་ཤོ་ཌའི་རེག་ལའིབ་ལྟ་ཐུབ་ཀྱི་ཡོད་མ་རེད། ཕྱག་ལས་དང་དེ་འདྲའི་རྐྱེན་གྱིས། སོ་ཁག་ཡོད་མ་རེད། ད་ང་གྲོགས་པོ་རེད། བཊ་ངེད་ཀྱིས་ཏིས་ལྷོད་ལྷོད་བྱས། ངས་ཚང་མ་ག་ལེ་ག་ལེ་བླུག་གོ་ལོ། སོ་ཡ། ངས་གཞན་པ་ཁྱེད་ལ་ཡ་མེད། ཚང་མ་ལོ་ཚེ་རིང་། དངོས་གནས་དགའ་བོ་བྱུང་། དེ་རིང་དངོས་གནས་རྒན་ལགས་ཚེ་བློ་གྲོས་ང་ཅབ་པ་རེ་ཆུ་ཚོད་3་དེ་ལ་བཞག་ས་སོ་ཕ་དེ་གར་ཁྲིད་འོང་ལ་ནི་གོ་རྒྱུ་གོ་རུ་མ་བཏང་། སོ་ཡ། གཞན་པ་ཁྱེད་ལ་ཡ་མེད། ཚང་མ་ལོ་ཚེ་རིང་། Bye bye. Love you guys. ཨ་ནི་སི་ཊེ་ཊུན་བྱེད་རོགས་གནང་། དེ་རིང་ངེད་ཀྱི་བི་ལོག་གསར་པ་ཅིག་བླུགས་ཡོད། ཞོགས་ཀས་རྣམ་པ་ཚོ་གཟིགས་མེད་ན་གཟིགས་རོགས་གནང་ཞུ་ཡིན། ག་ག་ཕེ་མི་ལི་ལ། ཨ་ནི་ནེག་སི་བི་ལོག